ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡང་སང་ཚོ་ཚེས་14ཉིན་དེ་ལྟར་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་2043དེ་ཅིག་གསན་ན། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ཏེ་ད་དེ་འདྲ་དེ་རིང་ཐོ་བ་རང་སང་ཚོ་སྤྱི་ཟླ་10པའི་དེ་འདྲ་ཚེས་14གི་ཉིན་སུ་ལ་ད་རྒྱ་ནག་གི་ངོས་ནས་ད་གང་ལྟར་ད་ད་ལྟ་ང་ཚོ་ད་དེ་ཐའེ་ཝན་གཞུང་ལ་གང་ལྟར་ཕར་ད་ཅིག་སྡིགས་ར་སོགས་ར་སྤྲད་ཡས་ཀྱི་ཆེད་དུ་ད་གང་ལྟར་དེ་རིང་དུ་ད་ང་ཚོ་དེ་ད་ཐའེ་ཝན་གྱི་དེར་ད་གང་ལྟར་མཐའ་འཁོར་ཚོ་ནང་ལ་ཨ་ནི་གློ་བུར་གྱི་དེར་ད་གང་ལྟར་དམག་སྦྱོང་ཤུགས་ཆེ་བོ་ཞེ་བོ་ཞིག་ཡོད་དེ་རེད། གང་ལྟར་ཕར་གནས་ཚུལ་སོགས་ར་གང་ལྟར་ཅིག་ཐེངས་དེ་དུ་ར་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ད་ལྟ་གི་དེ་ཟེར་ད་ང་ཚོ་འདི་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་ཡང་ད་གང་ལྟར་ད་ཅིག་དཀའ་རྙོག་ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་ཕེ་ད་ཅིག་དམག་འཐབ་འདྲ་བོ་ཅིག་གང་ལྟར་ཅིག་འགྲོ་བསྡད་ཀྱི་བ་འོ་ད་དེ་གང་ལྟར་ད་དམག་འཐབ་དེ་ད་གང་ལྟར་ཁ་སང་ཐོག་དང་མ་འདྲ་བ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཏིག་གང་ལྟར་ཕེ་ད་ཅིག་ཞེད་སྣང་ཚ་རུ་འགྲོ་ཡོད་སོ་ར་ཡང་མ་ཏིག་གང་ལྟར་ཕེ་ད་ཅིག་ཤུགས་ཆེ་རུ་འགྲོ་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་སོ་ར་གང་ལྟར་ཅིག་ཐེངས་དེ་དུ་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་དེར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཧེ་སི་བྷོ་ལ་གི་ངོས་ནས་ད་གང་ལྟར་ཚུར་ད་ལྟ་ད་དེ་ཨི་ཟི་རལ་ལ་གང་ལྟར་ཕེ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་དགོས་སོ་ར་ཡང་མ་ད་གང་ལྟར་རྒོལ་ལན་གང་ལྟར་ད་ག་ལོ་དེ་ག་ལ་གང་འཚམ་ཕེ་དེ་ཤུགས་ཆེ་བོ་སྤྲད་ཀྱི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་སོ་ར་ཅིག་གང་ལྟར་ཅིག་ཐེངས་དེ། ཨ་ནི་ད་དེ་དང་ཚོ་གནས་ཚུལ་དེ་དེ་དང་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་10པའི་དེ་ད་ཚེས་13གྱི་ཉིན་སུ་ལ་ད་ཧེ་སི་བྷོ་ལ་གི་ངོས་ནས་ད་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་བྱང་ཕྱོགས་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཨི་ཟི་རལ་གྱི་དམག་སྒར་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཕེ་དེ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་ཨ་ནི་ད་དེ་དང་ཚོ་གཏོར་སྐྱོན་བཏང་ཡ་ད་གང་ལྟར་དེ་ད་ཧེ་སི་བྷོ་ལ་གི་ནས་ད་གང་ལྟར་མི་མེད་གནམ་གྲུ་བེད་སྤྱོད་བྱས་ཀྱང་ད་ཕེ་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་སོ་ར། ཨ་ནི་དེ་གི་གཏོར་སྐྱོན་དེ་ནང་ད་གང་ལྟར་མདང་དགོང་དེ་ད་ཨི་ཟི་རལ་གྱི་དམག་མི་བཞི་གི་གང་ལྟར་ཕེ་ད་ཅིག་སྲོག་ཤོར་ཡོད་སོ་ར། ཨ་ནི་དེ་མཉམ་དུ་གང་ལྟར་དམག་མི་དང་མི་མང་བསྡོམས་ཕལ་ཆེར་60གང་ལྟར་ཕེ་ད་ཅིག་རྨས་སྐྱོན་བཏང་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐེངས་དེ་རུ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་ད་ཧེ་སི་བྷོ་ལ་གི་ནས་ད་ཚུར་དེ་ད་ཨི་ཟི་རལ་གྱི་དེ་ད་དམག་སྒར་ལ་གཏོར་སྐྱོན་བཏང་སོ་ར། ཨ་ནི་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ད་གང་ལྟར་ཕེ་དེ་གང་ལྟར་ད་གཏོར་སྐྱོན་དེ་སྤྲད་ནས་གང་ལྟར་ཕེ་ད་ཅིག་དམག་མི་བཞི་གི་སྲོག་ཤོར་རེད། ཨ་ནི་དེ་གང་ལྟར་དམག་མི་མང་པོ་ལ་གང་ལྟར་ཕེ་ད་ཅིག་རྨས་སྐྱོན་ཅིག་གང་ལྟར་ཅིག་བཏང་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་གི་གཏོར་སྐྱོན་དེ་ད་གཏོར་སྐྱོན་ཆུང་ཆུང་དེ་ར་གལ་མ་ཡིན་པ་ཨ་ནི་དེ་ག་ལ་གང་འཚམ་ཕེ་ད་ག་ལོ་ད་ཅིག་གཏོར་སྐྱོན་དང་མ་སོང་ཚད་མཐོ་ཡང་མ་ནི་ག་ལ་གང་འཚམ་ཕེ་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ད་ཧེ་སི་བྷོ་ལ་གི་ནས་ད་གང་ལྟར་ཕེ་ཏིག་ད་ཐག་ཆད་ཞེད་སྣང་ཚ་བོ་ཤེས་སོ་ར། ཡང་མ་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་ཕེ་ན་ཏིག་གང་ལྟར་ཕེ་དེ་ཁ་ལོ་ད་ཅིག་སེ་གོམ་པ་ཤུགས་ཆེ་བོ་ཞིག་རྒྱག་གི་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་སོགས་ཤིག་གང་ལྟར་ཅིག་ཆགས་ད་ཤར། ད་དེ་ཡང་སྤྱི་བཏང་དང་ཚོ་ད་ཁ་སང་ཐོག་དང་ཚོ་དེ་ཧེ་སི་བྷོ་ལ་དང་ཚོ་ད་དེ་ཨི་ཟི་རལ་གཉིས་བར་ཡང་ད་དཀའ་ངལ་དེ་དང་པོ་འགོ་བཙུགས་སྐབས་སུ་ད་ཨི་ཟི་རལ་ངོས་ནས་ཕར་ད་དེ་ཧེ་སི་བྷོ་ལ་ད་ཕེ་ད་ཅིག་དཀའ་ངལ་ཞེ་བོ་སྤྲད་སོ་ར། ཡང་མ་ཕར་ད་གཏོར་སྐྱོན་ཞེ་བོ་ཞིག་བཏང་ཡང་ད་དེའི་སྐབས་སུ་ད་ཧེ་སི་བྷོ་ལ་ངོས་ནས་ཚུར་ད་ཨི་ཟི་རལ་ལ་ཞེ་དྲག་ཅིག་བྱེད་ཀྱི་མེད་སོ་ར། ཡང་མ་ཞེ་དྲག་ཅིག་ད་ཕེ་ད་ཅིག་རྒོལ་ལན་ཤུགས་ཆེ་བོ་ད་གལ་ཅིག་སྤྲད་ཀྱི་མེད་འོ། ད་ཡིན་ན་གང་ལྟར་དེའི་སྐབས་སུ་དེ་རིང་གང་ལྟར་རྒོལ་ལན་ཅིག་སྤྲད་ཀྱི་མེད་ད་གང་ལྟར་ད་ལྟ་གི་དུས་ལ་ད་གང་ཚོ་ཁོང་ཚོ་གང་ལྟར་ད་ཚུར་ཅིག་རྒོལ་ལན་སྤྲད་སྟངས་སོ་ར། ཡང་མ་ཁོང་ཚོ་ཚུར་གང་ལྟར་ད་ཅིག་ཕེ་གཏོར་སྐྱོན་བཏང་སྟངས་ཤིག་རུ་བ་འོ་དེ་ག་ལ་གང་འཚམ་ཕེ་ད་ཅིག་ཚད་མཐོ་འགྲོ་ཅིག་གང་ལྟར་ཅིག་ཆགས་ད་རུ་བ་འོ་དེ་འདྲ་གི་ཚད་མཐོ་ཟིག་ལ་ཡང་ཅིག་ང་ཚོ་ལྟ་བ་ན་ཡང་ཅིག་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་གྱི་དཀའ་ངལ་དང་ད་གང་ལྟར་ཕེ་དེ་ཞེ་བོ་ཞིག་ད་ཕེ་དེ་ད་ཞེད་སྣང་ཚ་རུ་འགྲོ་བའི་ཉེན་ཁ་ཡོད་སོ་ར། ཡང་མ་ན་ཞེ་བོ་ཞིག་ད་ཕེ་ད་ཅིག་ཛ་དྲག་རུ་འགྲོ་བའི་དེ་རིང་གང་ལྟར་ཕེ་ད་ཅིག་ཉེན་ཁ་འདྲ་བོ་ཞིག་གང་ལྟར་ད་ལྟའི་ཆར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་འདི་མདང་དགོང་དེ་ད་ཧེ་སི་བྷོ་ལ་ངོས་ནས་དེ་རེད་ད་ཨི་ཟི་རལ་གྱི་དམག་སྒར་ལ་གཏོར་སྐྱོན་བཏང་ཡ་ད་དེ་ད་དེ་རེད་གཏོར་སྐྱོན་ཆུང་ཆུང་དེ་རེད་གང་ལྟར་རྩ་བ་ཉིད་གང་ལྟར་ཅིག་རེད་མི་འདུག་བ། འོ་དེ་འདྲ་སོང་ད་དེ་ལ་གཞིགས་པའི་རྒྱ་རྒྱ་གང་ལྟར་ཡང་དེ་འདྲ་སང་ཉིན་གནངས་ཉིན་སོ་ད་དེ་ཨི་ཟི་རལ་ངོས་ནས་ཕར་ད་ཧེ་སི་བྷོ་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡིན་པ་དེ་ག་ལ་གང་འཚམ་ད་ཅིག་གཏན་འཁེལ་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་ཚོ་ལ་གཏན་འཁེལ་རྒྱུ་རོ་གང་ལྟར་ད་ཅིག་ཕེ་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཧེ་སི་བྷོ་ལ་དང་ ད་ཨི་ཟི་རལ་གཉིས་བར་གྱི་གང་ལྟར་ད་ཅིག་དཀའ་རྙོག་ཡང་མ་གང་ལྟར་ཁོ་གཉིས་གང་ལྟར་ད་ཅིག་དམག་འཐབ་བྱེད་རོགས་འོ་དེ་ད་གང་ལྟར་ཁ་སང་སྔོན་མ་དང་མ་འདྲ་བ་ཏིག་ཙམ་ད་ཞེད་སྣང་ཚ་འགྲོ་ཡ་བཟོ་འདྲ་ཡང་མ་ཏིག་ཙམ་ད་བས་ད་ཅིག་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་དེ་འདྲ་མདང་དགོང་དེ་དང་ཚོ་ཧེ་སི་བྷོ་ལ་ངོས་ནས་ཚུར་དེ་ད་དེ་ཨི་ཟི་རལ་གི་དེ་ད་དམག་སྒར་དེ་ལ་ད་དེ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ང་ཚོ་ད་དེ་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་ཚུལ་ད་དེ་གང་ལྟར་ད་མདང་དགོང་དེ་ད་དེ་ཧེ་སི་བྷོ་ལ་ངོས་ནས་ད་ཚུར་གང་ལྟར་ད་མི་མེད་གནམ་གྲུ་ཅིག་གང་ལྟར་ད་ཅིག་གང་ལྟར་ཨི་ཟི་རལ་ཕྱོགས་ལ་གང་ལྟར་ཅིག་བཏང་རོགས་འོ་དེ་གི་མི་མེད་གནམ་གྲུ་གང་ལྟར་ད་དེ་ཨི་ཟི་རལ་གི་དེ་ད་མཚོན་ཆ་བཀག་ཉར་མ་ལག་ནས་གང་ལྟར་བས་ད་ཅིག་གཏོར་ཐུབ་མེད་བཟོ་འདྲ་ཡང་མ་དེ་གང་ལྟར་ད་ཅིག་ཟིན་ཐུབ་མི་འདུག་ལ་ཞུ་བ་འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་ག་རེ་ནས་ད་དེ་ཨི་ཟི་རལ་གི་དེ་ད་ཅིག་མཚོན་ཆ་བཀག་ཉར་གི་མ་ལག་ནས་ད་དེ་ཟིན་ཐུབ་ཡ་མ་རེད། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ད་ལས་དེ་དང་ཚོ་ད་ད་ལས་དེ་དང་ཚོ་ཨི་ཟི་རལ་དང་ད་ལྟ་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་ད་དེ་དཀའ་ངལ་དེ་འགོ་བཙུགས་པ་ནས་བཟུང་སྟེ་ད་སྤྱིར་བཏང་ད་ཧེ་སི་བྷོ་ལ་གིས་ནས་ཉི་མ་རྟག་པར་རེ་བཞིན་ད་གང་ལྟར་མེ་ཤུགས་འཕུར་མདའ་གི་བཟོ་འདྲ་ཡང་མ་ད་གང་ལྟར་མི་མེད་གནམ་གྲུ་བཟོ་འདྲ་གང་ལྟར་མང་པོ་ཞེ་པོ་ཞིག་ད་དེ་ཨི་ཟི་རལ་ཕྱོགས་ལ་ཚུར་གང་ལྟར་གཡུག་ཡ་བཟོ་འདྲ་ཡང་མ་ཚུར་གང་ལྟར་ཅིག་བཏང་ཡོང་གི་རེད། འོ་ད་ཡིན་ན་གང་ལྟར་དེ་འདྲ་ཞིག་བཏང་གི་ན་གང་ལྟར་དེ་ནང་ནས་མང་ཆེ་བ་ད་གང་ལྟར་ཨི་ཟི་རལ་གི་དེ་རེད་ད་མཚོན་ཆ་བཀག་ཉར་མ་ལག་ནས་གང་ལྟར་བར་སྣང་ལ་གང་ལྟར་ཅིག་གཏོར་ཅིག་གང་ལྟར་ཕེ་ན་ཞེ་པོ་ཞིག་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་མེད་བཟོ་འདྲ་ཡང་མ་གང་ལྟར་ཕེ་ན་ཞེ་པོ་ཞིག་ད་བས་ད་ཅིག་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཐུབ་ཀྱི་མ་རེད། ད་ཡིན་ན་གང་ལྟར་ད་ཁ་སང་དང་དེ་རིང་གང་ལྟར་གཏོར་སྐྱོན་ཞིག་བཏང་ཐུབ་ཀྱི་མེད། གང་ལྟར་ད་མདང་དགོང་དེ་ག་རེ་བྱས་ནས་གང་ལྟར་བས་ད་ཅིག་བཀག་ཐུབ་ཀྱི་ཡོད་མ་རེད། ད་དེ་ཡང་རྡོ་རྗེ་ནས་དཔེར་ན་ང་ཚོ་ག་ཚོད་ད་སྤྱིར་བཏང་ད་ང་ཚོ་དེ་ད་ཨི་ཟི་རལ་ཕྱོགས་ལ་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་བཟོ་འདྲ་ཡོང་བ་ཡང་མ་དེ་རིང་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་ཅིག་ཡོང་གི་སྐབས་སུ་ད་དང་པོ་ད་གང་ལྟར་དེ་ཨི་ཟི་རལ་གྱི་དེ་རེད་ད་མཚོན་ཆ་བཀག་ཉར་གྱི་མ་ལག་ཡང་མ་སྤྱིར་བཏང་གང་ལྟར་ད་འཕྲུལ་ཆས་ཁ་ཤས་གང་ལྟར་ཕྱིན་ན་ད་སྐད་ཞེ་པོ་རྒྱག་གི་འདུག་དེ་སྐད་དེ་གང་ལྟར་བས་གང་ལྟར་ཅིག་ཉེན་བརྡ་ཞིག་བཏང་གི་བཟོ་འདྲ་ཡང་མ་དེ་རིང་གང་ལྟར་བས་ད་བརྡ་བཟོ་འདྲ་ཞིག་གང་ལྟར་བཏང་། ཨ་ནི་དེ་གི་རྗེས་ལ་ཨ་ནི་གཞི་ནས་གང་ལྟར་བས་ད་ཅིག་མཚོན་ཆ་གཏོར་རེས་བཟོ་འདྲ་ཡང་མ་དེ་གི་མཚོན་ཆ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་ཁ་གཏད་བཅག་དེ་རིང་གང་ལྟར་བས་ད་གནས་སྟངས་བཟོ་འདྲ་ཞིག་གང་ལྟར་ཅིག་ཁོ་སྤྱིར་བཏང་ནམ་རྒྱུན་འགྲོ་སྟངས་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་བ། འོ་དེ་འདྲ་ཅིག་ཡིན་མ་རེད། ད་གང་ལྟར་མདང་དགོང་གང་ལྟར་ད་དེ་གང་ལྟར་ཧེ་སི་བྷོ་ལ་ཡི་དེ་རེད་ད་ཅིག་མི་མེད་གནམ་གྲུ་ཚུར་གང་ལྟར་ད་ཨི་ཟི་རལ་ཕྱོགས་ལ་འཕུར་ཡོང་སྐབས་སུ་གང་ལྟར་ད་དེ་མཚོན་ཆ་བཀག་ཉར་གྱི་མ་ལག་ཡང་མ་གང་ལྟར་ད་དེ་གི་འཕྲུལ་ཆས་དེ་གང་ལྟར་སྐད་ཡང་གས་ཅིག་རྒྱབ་མེད་བཟོ་འདྲ། ཨ་ནི་སྐད་མ་རྒྱབ་ཙམ་མ་ཡིན་པ་གང་ལྟར་དེ་གས་གས་ཀུ་ཅིག་གང་ལྟར་བས་ད་ཅིག་གཏོར་ཅིག་གས་ཅིག་ཐུབ་མི་འདུག་བ། འོ་དེ་འདྲ་གི་གནས་སྟངས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གནད་འགག་ཅིག་ལ་གཞིགས་ཅིག་ད་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་ཡང་དེའི་སྒང་ལ་ཞེ་པོ་ཞིག་ཏུ་བས་ད་ཅིག་གླེང་སློང་བྱས་བཟོ་འདྲ་ཡང་མ་དེའི་སྒང་ལ་ཞེ་པོ་ཞིག་ཏུ་བས་ད་ཅིག་དེ་གང་ལྟར་དྲི་བ་ཅིག་ལས་སྤྲོ་ཅིག་གང་ལྟར་ཅིག་ཆགས་ཀྱི་རེད། ད་དེ་ཡང་རྡོག་རྡོག་གང་ལྟར་གླེང་སློང་དང་དྲི་བ་ལབ་ཡག་གི་ཤུགས་ལ་ད་རྡོག་རྡོག་ད་རྗེས་ལ་ཡང་མ་གང་ལྟར་མ་འོངས་པ་ད་ལྟ་ཧེ་སི་བྷོ་ལ་ཡིན་ན་ད་གང་ལྟར་ཁ་ལོ་ས་མི་མེད་གནམ་གྲུ་དེ་ལས་མང་ང་བཏང་བཟོ་འདྲ་ཡང་མ་གང་ལྟར་མེ་ཤུགས་འཕུར་མདའ་དཔེ་དེ་ཚད་ལས་བརྒལ་བ་བཏང་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་དེར་ད་མཚོན་ཆ་བཀག་ཉར་མ་ལག་ངོས་ནས་ཚང་མ་གང་ལྟར་བས་སྲུང་སྐྱོབ་བྱེད་ཐུབ་བཟོ་འདྲ་ཨ་ནི་ཚང་མ་གང་ལྟར་བཀག་ཐུབ་ཡ་དེ་གང་ལྟར་ཞེ་པོ་ཞིག་ལ་ཁག་པོ་ཞེ་པོ་ཞིག་ད་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་བས་དེ་ད་གང་ལྟར་ད་ལྕགས་སྲིན་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གི་གནས་སྟངས་དེ་ལ་གཞིགས་ཅིག་ད་གང་ལྟར་ད་ལྟ་གི་དུས་ཚོད་ད་སྤྱིར་བཏང་ང་ཚོ་ཁ་ཟེར་དེ་ཨི་ཟི་རལ་གྱི་རྒྱལ་ཁབ་འདྲ་བོ་ཆ་མཚོན་པ་ན་བས་དེ་མཚོན་ཆ་བཀག་ཉར་མ་ལག་གང་ནས་བས་དེ་ཞེ་པོ་ཡར་ཐོན་ཆེ་བོ་ཞེ་པོ་སྐད་གྲགས་ཆེ་བོ་རེད། དེ་ཡིན་ན་ད་གང་ལྟར་ད་རུང་ན་ཁོང་ཚོ་ལ་གང་ལྟར་བས་ད་ཞེ་པོ་ཞིག་གང་ལྟར་ཀྱང་ཞན་ཆ་ཡོད་པའི་བཟོ་འདྲ་ཨ་ནི་ད་རུང་ཡང་ཁོང་ཚོ་ལ་ཞེ་པོ་ཞིག་གང་ལྟར་བས་ད་དཀའ་ངལ་ཞིག་ཡོད་པའི་དེ་འདྲའི་གང་ལྟར་བས་གླེང་སློང་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་དྲི་བ་འདྲ་བོ་ཞིག་གང་ལྟར་ལས་ཅིག་ཆགས་བསྡད། ཨ་ནི་ད་དེ་ཡིན་གོ་ག་ཟེར་དེ་ད་དེ་འདྲ་མདང་དགོང་དང་ཚོ་ད་དེ་ཧེ་སི་བྷོ་ལ་ངོས་ནས་ཚུར་ད་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ད་མདང་དགོང་དང་ཚོ་དེ་ཚེས་12 13་ཚོ་ནང་ལ་ད་ཨི་ཟི་རལ་གྱི་ནས་ད་ཕ་ད་དེ་ལེ་བྷ་ནན་གྱི་ད་རྒྱལ་ས་བེ་རུད་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ལེ་བྷ་ནན་ལྷོ་ཕྱོགས་སུ་གང་ལྟར་བས་ད་གཏོར་སྐྱོན་མང་པོ་ཞེ་པོ་ཞིག་བཏང་དེ་འདྲ་གང་ལྟར་བས་གནས་ཚུལ་གང་ལྟར་ཅིག་དེང་དུ་ཨ་ནི་དེ་གི་དེ་གཏོར་སྐྱོན་གང་ལྟར་བས་བཏང་སྐབས་སུ་བེམ་དེ་ཡང་ད་ང་ཚོ་ག་ཟེར་དེ་ད་ཧེ་སི་བྷོ་ལ་དང་འབྲེལ་བ་རྒྱུ་དེ་གང་ལྟར་དམག་སྒར་ཡང་མ་གང་ལྟར་ཁོང་ཚོ་གི་ལྟེ་གནས་ཡང་མ་གང་ལྟར་ཁོང་ཚོ་དང་འབྲེལ་བ་རྒྱུ་གང་ལྟར་དེ་བས་ད་ཅིག་ས་ཆ་ཞིག་ཡིན་པའི་དེ་འདྲ་གང་ལྟར་བས་འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་དུ། ད་དེ་ཡང་དཔེར་ན་ང་ཚོ་མདང་དགོང་དང་གང་ལྟར་ད་དེ་ཆུ་ཚོད་24་གི་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ད་རེས་ད་ཧེ་སི་བྷོ་ལ་དང་འབྲེལ་བ་ཡོད་རྒྱུ་དམག་སྒར་ཡང་མ་གང་ལྟར་ཁོང་ཚོ་དེ་རེས་ད་ལྟེ་གནས་སུ་གལ་ཆེ་ཕལ་ཆེར་120་ཙམ་ད་བས་ད་ཅིག་གཏོར་སྐྱོན་བཏང་ཡོད་དེ་རེས་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཕ་ད་ཧེ་སི་བྷོ་ལ་གང་ལྟར་དཀའ་ངལ་སྤྲད་སོང་ར་ཡང་མ་ད་ཕ་གང་ལྟར་ཅིག་གང་ལྟར་ད་ཅིག་ཁ་གཏད་བཅག་སྟངས་ཤིག་རེད་བ། འོ་དེ་ཡང་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་རོ་ཅིག་གང་ལྟར་ཅིག་ཆགས་བསྡད་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཚེ་ལང་ཚོ་ཁ་ཟེར་དེ་ཨི་ཟི་རལ་དང་ད་ལྟ་ཧེ་སི་བྷོ་ལ་གཉིས་ཀ་ད་ཕན་ཚུན་གཉིས་བར་ལ་ད་དེ་གཏོར་སྐྱོན་དེ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་དང་ཚོ་ཁ་ཟེར་དེ་ད་ལེ་བྷ་ནན་ལྷོ་ཕྱོགས་ཚོ་ལ་ད་དེ་ཨི་ཟི་རལ་དམག་མི་དང་ད་ཧེ་སི་བྷོ་ལ་གཉིས་ཀ་ད་དམག་མི་གཉིས་བར་ལ་གང་ལྟར་ཕེབས་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་དེ་ར་འཛིང་གི་ཡོད་དེ་རེད། གང་ལྟར་ཕེབས་གནས་ཚུལ་དེ་ར་གང་ལྟར་ཅིག་དེང་གི་དུས་ད་དཔེར་ན་ད་མདང་དགོང་དང་ཁ་ཟེར་དེ་ད་ཧེ་སི་བྷོ་ལ་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ཁེ་ནས་ད་མདང་དགོང་དང་ཚོ་ད་དེ་ལེ་བྷ་ནན་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ལེ་བྷ་ནན་གྱི་དེ་རེད། ད་ གྲོང་གསེབ་གཉིས་དང་དེ་བས་ད་ཅིག་ཟ་ཡ་གི་ཐབས་ཤེས་བྱེད་འདུག་ད་དོ་དོ་ཕྱིན་ན་གང་ལྟར་ད་དེ་གྲོང་གསེབ་གཉིས་ཀྱི་ནང་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་གང་ལྟར་བས་ད་ཅིག་འཛུལ་ཡས་དེ་རེད་གང་ལྟར་ད་ཐབས་ཤེས་འདྲ་བོ་ཅིག་བྱས་སོང་བ། འོ་དེ་འདྲའི་ཐབས་ཤེས་བྱེད་སྐབས་སུ་ཨ་ནི་ཁོང་ཚོ་ནང་ད་བར་ད་དེ་ཨི་ཟི་རལ་དམག་མི་ནང་ད་བས་ད་ཅིག་ཤུགས་ཆེ་བོ་ཞིག་འཛིང་ཡོད་སོང་ར། ཨེ་མ་གང་ལྟར་ཞེ་པོ་ཞིག་ད་བས་ཁོང་ཚོ་ཞིག་བཀག་ཡིན་ས། ཨ་ནི་བཀག་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་དམག་འཐབ་ཤུགས་ཆེ་ནང་ལ་ཨ་ནི་ཁོང་ཚོ་ངོས་ནས་དེ་རེད་ད་དེ་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་བསད་ཡིན་ན་དེ་འདྲ་ཡང་གང་ལྟར་ཁོང་ཚོ་ད་གསལ་བསྒྲགས་དེ་འདྲ་གང་ལྟར་བས་ད་ཅིག་ཁྱབ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་འདུག་ད་ཡིན་ན་གང་ལྟར་ཁོང་ཚོ་དེ་འདྲ་གསལ་བསྒྲགས་དང་ཁྱབ་བསྒྲགས་བྱས་པ་ནང་ད་ཡང་དེ་འདྲ་གི་ཨི་ཟི་རལ་གྱི་དམག་མི་ཅིག་ད་ཁོང་ཚོ་བསད་ཡོད་ཟེར་རོ། ཡང་མ་དེ་འདྲ་གང་ལྟར་བས་དཀའ་ངལ་ཅིག་འཕྲད་ཡོད་དེ་འདྲ་ཡང་བས་ད་ང་ཚོ་གསལ་བསྒྲགས་ཀྱི་ཟེར་རོ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ཁས་ལེན་འདྲ་ད་དེ་ཨི་ཟི་རལ་ཕྱོགས་ནས་ཡང་གི་གལ་ཅིག་གལ་ཕྱིན་རོ། འོ་ད་དེ་ཚོ་སྐོར་ལ་ད་དོན་དུ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་ཐེངས་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་ང་ཚོ་ག་ཟེར་དེ་ད་དེ་འདྲ་མདང་དགོང་དེ་དང་ཚོ་སྤྱི་ཟླ་10པའི་དེ་འདྲ་ཚེས་13གྱི་ཉིན་སུ་ལ་ད་ལྟ་ཨ་རི་ཞིག་ནས་ད་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དེ་ད་མཚོན་ཆ་བཀག་ཉར་གྱི་དེ་ད་མ་ལག་ཏིག་ང་ཚོ་ད་ཁ་ལོ་ཡར་ཐོན་ཆེ་བོ་ཡང་མ་ཏིག་ང་ཚོ་མ་ལག་གཞན་ན་ཚོ་ད་ལྟ་ཐར་ལ་ཉེ་ཆེ་བ་འོ་དེ་གི་དེ་རེད་ད་ག་ད་མཚོན་ཆ་བཀག་ཉར་མ་ལག་ག་ལ་གང་ཚོ་ད་དེ་ཨི་ཟི་རལ་ནང་གང་ལྟར་བས་ད་ཅིག་བཞག་ཡོད་ཟེར་ར། ཡང་མ་ཨི་ཟི་རལ་ལ་གང་ལྟར་བས་སྤྲད་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་ཨ་ནི་ད་དེ་གི་མཚོན་ཆ་བཀག་ཉར་མ་ལག་དེ་ད་ཨི་ཟི་རལ་ལ་སྤྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དེ་ད་དེ་ཨ་རི་གི་དམག་མི་ཁོ་རང་ཕལ་ཆེར་100ཙམ་ད་དེ་ཨི་ཟི་རལ་ལ་གང་ལྟར་ཅིག་བཏང་ཞོར་ད་དེ་ཁོ་ཚོ་དེ་ཁ་ས་དེ་དམག་མི་100དེ་བཏང་གི་རྒྱུ་མཚན་ད་གང་ལྟར་དེ་དེ་དང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་དེ་གང་ལྟར་བས་ད་ཅིག་བེད་སྤྱོད་ཡག་པོ་བྱེད་ཐུབ་ཡ་ཟེར་ར། ཡང་མ་དེ་གང་ལྟར་བས་ད་ཅིག་ཁ་ལོ་ད་བེད་སྤྱོད་བྱེད་གང་ལྟར་བས་ད་ཅིག་ལམ་སྟོན་བྱེད་ཆེད་དུ་ཨ་ནི་དེ་རིང་གང་ལྟར་བས་ད་དམག་མི་100ཙམ་གང་ལྟར་བས་ད་ཅིག་མདང་དགོང་གང་ལྟར་ཅིག་བཏང་ཞོར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨ་རི་ཞིག་ནས་ད་ཕར་ད་ཨི་ཟི་རལ་ལ་གང་ལྟར་ད་ཅིག་དམག་གི་ཐོག་ནས་རྒྱབ་སྐྱོར་བྱེད་ཡ་སོགས་ལ་ཡང་མ་ད་གང་ལྟར་ཨ་རི་ཞིག་ནས་དེ་རིང་ད་ཨི་ཟི་རལ་སྲུང་སྐྱོབ་བྱེད་དེ་རིང་གང་ལྟར་བས་ད་ཅིག་བྱེད་སྟངས་དེ་མ་གང་དེ་རིང་གང་ལྟར་བས་ཁོང་ཚོ་ཅིག་འགན་འཁྲི་ཞིག་རེད་བ། འོ་དེ་ཞེ་པོ་ཞིག་གང་ལྟར་བས་དེ་ཤུགས་ཆེ་བོ་ཞིག་འཁུར་གྱི་ཡོད། དེ་རིང་གང་ལྟར་བས་རྣམ་འགྱུར་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་ད་དེ་ཡང་སྤྱི་བཏང་དང་ཚོ་ཁ་ཟེར་དེ་ད་ཁ་སང་དང་ཚོ་ཨ་རི་གཞུང་དང་ད་ཨ་རི་སྲིད་འཛིན་བྷའི་ཌེན་ཚང་མ་གི་ད་ལ་ཡ་ལ་སོང་ད་ཁ་ཟེར་དེ་ད་གང་ལྟར་ད་ལྟ་གི་ཚེ་ལ་ཨི་ཟི་རལ་གི་ནས་ཏིག་སང་ད་བས་ད་ཅིག་ཁྲིམས་དང་འགལ་བའི་ལས་ཀ་བྱས་སོང་ར། ཨ་ནི་ཨི་ཟི་རལ་གི་དེར་ད་ཁྲིམས་དང་འགལ་བའི་ལས་ཀ་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་བས་ད་ཁ་ལོ་ད་ཅིག་ད་གང་ལྟར་དམག་མི་ཚོགས་པ་ཟེར་བ་ཡང་མ་ཕྱོགས་མང་པོ་གང་ལྟར་བས་དཀའ་ངལ་ཅིག་འཕྲད་ཀྱི་ཡོད་ན་ད་དེའི་སྐབས་སུ་ཨ་རི་ཞིག་ནས་དེར་ད་ཨི་ཟི་རལ་སྲུང་སྐྱོབ་བྱས་སོང་ར། ཡང་མ་ཨི་ཟི་རལ་གང་ལྟར་རྒྱབ་སྐྱོར་བྱེད་སྟངས་སུ་དེ་ཨིན་ཇི་སྐད་དང་མ་སོང་ན་བས་དེ་ཨའི་རོན་ཁོ་ལོ་ཡིན་ན་དོ་ཨའི་རོན་ཁོ་ལོ་ཁོ་བས་དེ་འགྱུར་བ་བཏང་མ་ཐུབ་བས་ཡང་མ་ད་བས་དེ་ཞེ་པོ་ཞིག་བས་ད་ཅིག་དམ་པོ་ཡིན་པའི་དེ་རིང་གང་ལྟར་བས་ད་ཅིག་འགྲེལ་བརྗོད་ཨ་ནི་དེ་རིང་གསལ་ཆ་ཁ་སང་དུ་གང་ལྟར་ད་དེ་ཨ་རི་གཞུང་དང་ད་ཨ་རི་སྲིད་འཛིན་བྷའི་ཌེན་ངོས་ནས་གང་ལྟར་ཅིག་བྱེད་ཀྱི་འདུག་བ། འོ་དེ་བྱས་པ་ནང་དེ་གང་ལྟར་ད་མདང་དགོང་ད་གང་ལྟར་ད་འདི་ཁ་ས་འདི་ཁ་ཙམ་མ་ཡིན་པ་ད་གང་ལྟར་ལག་ལེན་གང་ལྟར་ད་དེ་འགྲོ་གང་ལྟར་བས་ད་ཅིག་རྒྱབ་སྐྱོར་རོགས་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་ཉིན་ང་ཁ་ས་འདི་ད་དེ་ད་མདང་དགོང་ད་གང་ལྟར་ད་འདི་ཨ་རི་ཡང་དེ་འདྲའི་གང་ལྟར་བས་ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་ཡང་ད་ལྟ་བར་ད་ཨི་ཟི་རལ་ལ་བཏང་གི་དེ་རེད། ད་གང་ལྟར་གནད་འགག་ཨ་ནི་དེ་གི་དམིགས་ཡུལ་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ད་ལྟ་འདི་ཨི་རན་དང་ད་ལྟ་ཨི་ཟི་རལ་གཉིས་བར་ཡང་ད་བས་ད་ཅིག་དཀའ་རྙོག་ཡང་མ་གང་ལྟར་ཁོ་གཉིས་གང་ལྟར་བས་ད་ཅིག་རྙོག་དྲ་དེ་ཞེ་པོ་ཞིག་ད་བས་དེ་ཤུགས་ཆེ་བོ་ཞིག་འགྲོ་གི་ཡོད། ད་དེ་ཡང་ཤུགས་ཆེ་བོ་ལ་ཤུགས་ལ་དོག་དོག་གང་ལྟར་ད་དེ་ད་ལྟ་ཁ་སང་དེ་དང་གཙོ་བོ་སྤྱི་ཟླ་10པའི་ད་ལྟ་ཚེས་1གི་ཉིན་སུ་ལ་ད་ལྟ་ཨི་རན་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་བས་དེ་མེ་ཤུགས་འཕུར་མདའ་བས་དེ་200ཟ་མ་ཟིན་ཅིག་གང་ལྟར་ཅིག་གཡུག་རོགས། འོ་དེ་མེ་ཤུགས་འཕུར་མདའ་གཡུག་པའི་དེ་སྒང་ལ་ད་ལྟ་ཨི་ཟི་རལ་ངོས་ནས་གང་ལྟར་ཕར་ད་དེ་ཨི་རན་ལ་ཁས་ལེན་ཅིག་སློག་ཡ་ཡིན་པ་སོ་ར། ཨ་ནི་དེའི་ཁས་ལེན་ད་ཁས་ལེན་ད་ག་ས་མ་ཡིན་པ་བས་དེ་ཁས་ལེན་ག་ལ་གང་ཙམ་བས་དེ་ཞེད་སྣང་ཚ་བོ་ཞིག་སློག་ཡ་ཡིན་པ་དེ་གང་ལྟར་བས་ད་གསལ་བསྒྲགས་མང་པོ་ཞེ་པོ་ཞིག་གང་ལྟར་མདང་དགོང་དུ་གང་ལྟར་ཅིག་བྱས་སོང་བ། འོ་དེ་བྱས་པ་ནང་དེ་གང་ལྟར་ད་དེ་གལ་སྲིད་ཨི་ཟི་རལ་གྱིས་ནི་ད་ཕར་ཨི་རན་ལ་ཁས་ལེན་ཤུགས་ཆེ་བོ་སྤྲད་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཨི་རན་གྱིས་ནི་ད་ཚུར་བས་དེ་ཨི་ཟི་རལ་ལ་བས་དེ་ད་ཁ་སང་སྤྱི་ཟླ་10པའི་ཚེས་1དེ་དང་མ་འདྲ་བས་དེ་དེ་ལས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་སོ་ར། ཨ་ནི་དེ་གི་གཏོར་སྐྱོན་དེ་ལ་བརྟེན་གང་ལྟར་བས་དམག་དེ་ལ་ཤོར་གི་ནི་གང་ལྟར་བས་དེ་ཨི་རན་གྱིས་གང་ལྟར་བས་ད་ཅིག་ཞེད་ཀྱི་མེད་སོ་ར། ཡང་མ་གང་ལྟར་དེ་ལ་གང་ལྟར་བསམ་བློ་མ་བཏང་གི་ཐོག་ནས་བས་དེ་ཚུར་ཞེ་པོ་ཞིག་གཏོར་སྐྱོན་བཏང་ཡ་བས་དེ་གང་ལྟར་བས་ད་སྡིགས་ར་ཞིག་གང་ལྟར་ཅིག་སྤྲད་སོང་བ། འོ་དེ་འདྲའི་གི་སྡིགས་ར་སྤྲད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཤིག་སྐབས་སུ་གང་ལྟར་ད་དེ་ཨི་རན་གྱི་དེ་རེད་ད་ང་ཚོ་ཏིག་ད་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་བཟོ་ར། ཡང་མ་ཏིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན་དེ་གང་ལྟར་མཚོན་ཆ་དུ་བཀག་ཡའི་ཆེད་དུ་ཨ་ནི་ཨ་རི་གི་ནས་ད་གང་ལྟར་ཨི་ཟི་རལ་ལ་ཡང་མགོ་ནས་དེ་གང་ལྟར་བས་གང་ཚོ་ག་ཟེར་དེ་མཚོན་ཆ་བཀག་ཉར་གང་ལྟར་ད་མ་ལག་ཚོགས་ད་བས་ད་ཅིག་བཏང་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་རོ། ད་དེ་ཡང་སྤྱི་བཏང་དང་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་དེ་ད་མཚོན་ཆ་བཀག་ཉར་མ་ལག་མ་བཏང་སྔོན་ལ་ད་ལྟ་ཨི་ཟི་རལ་ཁོ་རང་ལ་དེ་ད་དེ་མཚོན་ཆ་བཀག་ཉར་གྱི་མ་ལག་བས་དེ་ད་ཏིག་ང་ཚོ་ཞེད་སྣང་བཟོ་ཡང་མ་ཏིག་གང་ལྟར་ཡར་ཐོན་ཆོག་བས་ཅིག་བས་དེ་གཅིག་དེར་མ་ཡིན་པ་གསུམ་དེར་ཡར་བ། ད་དེ་ཡང་དཔེར་ན་དང་པོ་དང་ཚོ་དེ་ཨའི་རོན་ཌོམ་ལ་ནི་དེ་གང་ལྟར་བས་ད་མཚོན་ཆ་བཀག་ཉར་གང་ལྟར་ད་ཅིག་མ་ལག་ཞིག་བ། ཨ་ནི་དེ་ཡིན་ཙང་ང་ཚོ་ མཚོན་ཆ་བཀག་ཉར་མ་ལག་གཞན་པ་དེ་ཡང་ང་ཚོ་དེ་ཨེ་རོ་ཐུ་རི་ལབ་མཁན་དེ་རེད། གང་ལྟར་བས་མཚོན་ཆ་བཀག་ཉར་མ་ལག་ཞིག་ཡོད་བ། ཨ་ནི་དེ་མཉམ་དུ་ང་ཚོ་ད་དཔེར་ན་དུང་ཕྱི་མ་ང་ཚོ་ཁ་ས་དེ་ད་ཕལ་ཆེར་ད་དེ་གི་མིང་ཕལ་ཆེར་ཌེ་ཝིཌ་སི་ལིང་ལབ་དེ་འདྲ་ཅིག་གང་ལྟར་ཅིག་རེད་བ། འོ་དེ་འདྲ་གང་ལྟར་བས་ད་ཅིག་མཚོན་ཆ་བཀག་ཉར་མ་ལག་གལ་ཆེ་བོ་ཡང་མ་ལག་དེ་སི་ཡར་ཐོན་ཆེ་བོ་གསུམ་ཅིག་ཡར་ཡར་དང་ད་དེ་གི་གསུམ་དེ་ག་ད་ཁ་ལོ་ད་བས་དེ་ག་ད་ཨི་རན་གི་བ་དེ་ག་ཟི་ཕ་ནི་སུ་ད་བས་དེ་མེ་ཤུགས་འཕུར་མདའ་མང་པོ་ཡོད་ཡ་སོ་ར། མ་ག་ད་ཕ་ནི་གཞན་རང་ཚོ་མང་པོ་ཡོད་ན་ཨ་ནི་དེ་བཀག་ཐུབ་མེད་སོ་ར། ཨ་ནི་དེ་བཀག་ཐུབ་ལ་གང་ལྟར་བས་ད་ཅིག་ཁོ་དཀའ་ངལ་འཕྲད་ཀྱི་ཡོད། དེ་གང་ལྟར་བས་གནད་འགག་དེ་ལ་གཞིགས་བྱས་ཨ་ནི་ཨ་རི་གི་ནི་དེ་འདྲ་གང་ལྟར་བས་ད་ཅིག་རོགས་སྐྱོར་བྱས་ཅིག་གང་ལྟར་ཅིག་ཆགས་ད་ཞིག་ཨ་ནི་ད་དེ་གི་མཉམ་ད་ད་ལས་དེ་ད་ཨ་རི་གི་ནི་དེ་འདྲ་གང་ལྟར་བས་ད་ཅིག་མཚོན་ཆ་བཀག་ཉར་མ་ལག་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨ་རི་གི་དམག་མི་བཏང་ཡ་ད་ག་རེ་གང་ལྟར་བས་ད་ཅིག་ག་ལ་ད་གོམ་པ་དང་མ་སོང་ཤུགས་ཆེ་བོ་ཞེ་པོ་རྒྱག་སོ་ར། མ་གང་ལྟར་བས་ཐག་ཆོད་ཞེ་པོ་ཞིག་གང་ལྟར་བས་གལ་ཆེ་བོ་བྱས་རུང་ད་དེ་ཡང་རྡོག་རྡོག་གང་ལྟར་དམག་མི་བཏང་ཡ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རི་ཡ་དེའི་རྙོག་དྲ་ནང་ལ་ག་ལ་གང་འཚམ་བས་ད་ཅིག་འཛུལ་རྒྱུ་རུ་ཆགས་རུང་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ཨི་རན་དང་ད་ཨི་ཟི་རལ་གཉིས་བར་ལ་དེ་བས་ད་ཅིག་དཀའ་ངལ་ཤུགས་ཆེ་བོ་བྱུང་ཡ་སོ་ར། ཡང་མ་ད་ཁོ་གཉིས་བར་ལ་དེ་བས་ད་ཅིག་དམག་ས་ཤུགས་ཆེ་བོ་ཤོར་བྱས་དེའི་སྐབས་སུ་གང་ལྟར་ཨི་རན་གྱི་དེ་ར་ད་ཅིག་མེ་ཤུགས་འཕུར་མདའ་སོ་ར། ཡང་མ་ཨི་རན་གྱི་དེ་ར་ད་གང་ལྟར་མཚོན་ཆ་ཅིག་ངོས་ནས་ཨ་རི་གི་དམག་མི་ལ་གང་ལྟར་བས་ད་གཏོར་སྐྱོན་དེ་དེ་རེད། ཨ་རི་གི་དམག་མི་ཅིག་གྲོངས་ཡ་སོ་ར། ཡང་མ་ད་ཨ་རི་དམག་མི་ལ་གང་ལྟར་དཀའ་ངལ་འཕྲད་ན་ཨ་ནི་དེའི་སྐབས་སུ་ད་ཨི་རན་དང་ད་ཨ་རི་གཉིས་བར་ལ་ཐད་ཀར་གང་ལྟར་ད་དམག་ཤོར་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་རོ་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་དེ་འདྲའི་གང་ལྟར་བས་ད་ཅིག་རྒྱུ་མཚན་མང་པོ་ལ་གཞིགས་བྱས་ད་གང་ལྟར་མདང་དགོང་ད་ཨ་རི་གི་དེ་འདྲའི་གང་ལྟར་བས་མཚོན་ཆ་བཀག་ཉར་གྱི་མ་ལག་བཏང་ཡ་སོ་ར། ཨ་ནི་དེའི་མཉམ་དུ་གང་ལྟར་ད་དམག་མི་བཏང་ཡ་གང་ལྟར་བས་ཏིག་ད་ཐག་བཅད་དང་མ་སོང་ཏིག་ཏུ་བས་ཏེ་ཁ་ལོ་ད་ཚད་མཐོ་ཡང་མ་ཏིག་སོང་ད་ཅིག་ཞེད་སྣང་ཚ་བོ་རོ་ག་ད་བྱས་ཆོག་ཅིག་ཆགས་ད་ཕྱིར། ཨ་ནི་ད་དེའི་མཉམ་དུ་ང་ཚོ་ག་ཟེར་དེ་ད་མདང་དགོང་ད་དང་ཚོ་ཨ་རི་གི་དེ་རེད་ད་གང་ལྟར་བས་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་བཏང་ཟེར་བ་ཡང་མ་དེའི་མཉམ་དུ་གང་ལྟར་བས་དམག་མི་བཏང་གི་དེ་རེད་ད་དམིགས་ཡུལ་གཙོ་བོ་ཞིག་ཡང་བས་དེ་ད་དེ་ཁ་ལོ་ད་དེ་བས་དེ་ཅིག་དམག་ཞིག་རྒྱག་ག་ཟེར་བ་ཡང་མ་གང་ལྟར་ཕེ་ན་ཅིག་འཛིང་ཡའི་ཆེད་དུ་དེ་ཆེད་གཅིག་པུའི་ཆེད་དུ་ཡང་བཏང་རྒྱུ་དེ་རེད་གལ་མ་རེད་བ། ཨ་ནི་དེ་ལས་ལྡོག་ད་ང་ཚོ་ག་ཟེར་དེ་ང་ཚོ་ཨིན་ཇི་སྐད་ད་མ་སོང་ན་དེ་ཡང་བས་དེ་ང་ཚོ་ག་ཟེར་དེ་ཌི་ཊར་རེན་སི་ག་ཆེད་དུ་བཏང་རྒྱུ་རེད་ལ་ན་ག་ཡི་མ་འགྲིག་ག་ཟེར་གལ་མ། ཌི་ཊར་རེན་སི་ལས་སྐབས་སུ་ད་ཨི་རན་ངོས་ནས་ཚུར་ཨི་ཟི་རལ་དང་བས་གཏོར་སྐྱོན་ཤུགས་ཆེ་ཤོས་མ་བཏང་སོ་ར། ཡང་མ་ཚུར་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་མ་བཏང་ཡ་རེད་བ། ཡང་མ་དེ་གང་ལྟར་བཀག་ཡའི་ཆེད་དུ་ད་ད་མདང་དགོང་ད་གང་ལྟར་ཨ་རི་གི་མཚོན་ཆ་བཀག་ཉར་གྱི་མ་ལག་དང་གང་ལྟར་དམག་མི་དེ་བཏང་ང་རེད་ལ་ཡང་དེ་འདྲ་ཞིག་བཏང་ང་རེད་ལ་ན་གང་ལྟར་མ་འགྲིག་ག་ཟེར་གལ་ཅིག་ཡང་མ་རྡོག་རྡོག་གང་ལྟར་རྡོག་རྡོག་ག་རེ་ག་ཟེར་དེ། ད་ལྟ་ཨ་རི་གིས་ནི་དེ་རིང་ཨི་ཟི་རལ་ལ་ད་སྲུང་སྐྱོབ་བྱས་སོ་ར། ཨ་ནི་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་ཏེ་བས་དེ་ཁ་ཙམ་མ་ཡིན་པ་དེ་བས་དེ་དངོས་གནས་ཚུལ་ཞོ་ཞིག་བས་དེ་ད་ཚད་མཐོ་ཡང་མ་གང་ལྟར་བས་དེ་དངོས་གནས་ཚུལ་གང་ལྟར་ལག་ལེན་ལ་དེ་གང་ལྟར་ད་རྒྱབ་སྐྱོར་བྱེད་ཀྱི་ཡོད་གང་ལྟར་བས་རྣམ་འགྱུར་ད་ལྟ་ཨ་རི་གསལ་པོ་གསལ་རྐྱང་བསྟན་རུ་བ་རུ་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨི་རན་ཡིན་ན་ད་གང་ལྟར་བསམ་བློ་རྙིང་བ་ཞིག་མ་བཏང་རང་སོ་ར། ཡང་མ་གང་ལྟར་གོམ་པ་གཉིས་གསུམ་ཡར་བས་ཕྱི་བཤོལ་མ་བརྒྱབ་རང་རྐྱང་ཆགས་ཀྱི་རུ་བ། ད་དེ་ག་རེ་ཟེར་གང་ལྟར་ད་དེ། ཨ་རིའི་ཁ་ཙམ་མ་ཡིན་པ། ཨ་ནི་གལ་སྲིད་ཨི་རན་ངོས་ནས་ཨི་ཟི་རལ་དམག་རྒྱག་ན་ཨ་ནི་དེའི་སྐབས་སུ་ཕལ་ཆེར་ད་ཨ་རི་ཨི་ཟི་རལ་གྱི་རྒྱབ་སྐྱོར་ལ་ཡོང་བ་ཡིན་པ་དེ་ག་ལ་གང་འཚམ་ད་ཅིག་གཏན་འཁེལ་བྱས་ཟེར་བ། འོ་དེ་འདྲ་སོང་ན་དེ་ལ་གཞིགས་པའི་གང་ལྟར་ཨི་རན་གྱི་ད་བསམ་བློ་རྙིང་བ་ཞིག་ཁོ་མ་བཏང་རང་བཏང་འདྲ་ཅིག་གང་ལྟར་ཆགས་རོ། འོ་དེ་འདྲ་གི་ད་དམིགས་ཡུལ་ཨ་ནི་དེ་གང་ལྟར་ཡང་བས་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟ་མདང་དགོང་ད་ལྟ་ཨ་རི་གི་དེ་ད་མཚོན་ཆ་བཀག་ཉར་མ་ལག་དང་ཨ་ནི་དམག་མི་དེ་ད་ཡང་བཏང་ང་རེད་ལབ་ནས་གང་ལྟར་མ་འགྲིག་གས་གལ་ཅིག་ཕལ་ཆེར་ཡིན་གྱི་མ་རེད་བསམ། དེ་ཕྱི་ད་ཐེངས་འདི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་གང་ད་ད་ལྟ་གི་ཚེ་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་ད་དཔེ་ད་ང་ཚོ་དེ་ལེ་བྷ་ནན་ལྷོ་ཕྱོགས་ནང་ད་དཔེ་ཁོ་གཉིས་ཤུགས་ཆེ་བོ་ཞིག་གང་ད་ཅིག་འཛིང་གི་རེད་བ། འོ་དེ་འཛིང་ངེས་དེ་གི་དཀྱིལ་མ་ལ་ཡང་ཕེ་ན་ཏིག་ད་ང་ཚོ་རྙོག་དྲ་ཤུགས་ཆེ་བོ་ཞིག་ག་རེ་ལ་དེ་ང་ཚོ་དེ་ད་ལེ་བྷ་ནན་ལྷོ་ཕྱོགས་ཚོ་ད་ང་ཚོ་དེ་ད་ཧེ་སི་བྷོ་ལ་གི་དམག་མི་ཙམ་མ་ཡིན་པ་ཨ་ནི་ཕ་གི་ནང་ད་ང་ཚོ་དེ་ད་མཉམ་འབྲེལ་རྒྱལ་ཚོགས་གང་ད་དམག་མི་ག་ལ་གང་ས་ཞིག་གང་ད་ཕ་གི་ནང་འདུག་བ། ད་ང་ཚོ་དེ་དམག་མི་ཙམ་མ་ཡིན་པ་གང་ད་ཕ་གི་ནང་ད་ཅིག་ཁོ་ཚོ་དམག་སྒར་སོགས་གང་ད་ཅིག་འདུག་བ། འོ་དེ་གང་ད་ད་ལྟའི་ཆར་ད་ཕ་ད་ཅིག་རྙོག་དྲ་ཞེ་བོ་ཞིག་གང་ད་ཅིག་ཆེ་ད་དེ་རྙོག་དྲ་ཙམ་མ་ཡིན་པ་ད་གང་ད་དེའི་གང་ད་ཕ་ད་དམག་མི་དང་དམག་སྒར་བཞག་ག་དེ་གང་ད་ཕ་ད་ཅིག་ཨི་ཟི་རལ་ལ་གང་ད་ཕ་དཀའ་ངལ་སྤྲད་ཡོད་སོ་ར། ཡང་མ་ཨི་ཟི་རལ་གང་ད་ཕ་ད་ཅིག་ཁ་ལོ་གང་ད་ཕ་ཅིག་གྱོང་ཞིག་རག་གི་ཡོད་དེ་རེད་གང་ད་ཕ། གནས་ཚུལ་མང་པོ་ཐོན་སོང་ར། ཨ་ནི་དེ་ནི་གནས་ཚུལ་དེ་ཙམ་མ་ཡིན་པ་ད་ག་ད་དེ་འདྲའི་གང་ད་གྱོང་རག་ཡ་དང་དེ་འདྲའི་གང་ད་བས་ད་ཅིག་དཀའ་ངལ་ཅིག་ལ་གཞིགས་བྱས་ག་ད་ད་ང་ཚོ་མདང་དགོང་དུ་ག་ད་ད་དེ་ཨི་ཟི་རལ་གྱི་ནང་དེ་རེད་ད་ག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་གི་དེ་རེད་དམག་སྒར་ལ་ག་ད་བས་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ག་ད་དམག་མི་ལྔ་ཙམ་ད་བས་ད་ཅིག་རྨས་སྐྱོན་བཏང་དེ་རེད་ག་ད་བས་གནས་ཚུལ་ཅིག་ག་ད་ཅིག་དེང་གི་འདུག་བ། འོ་དེ་ད་ག་ད་གནས་ཚུལ་དང་འབྲེལ་བའི་ཐོག་འདི་ད་མདང་དགོང་དུ་དང་ཚོ་ད་མདང་དགོང་དུ་ག་ད་ག་ས་དེ། ད་ལྟ་ཁ་སང་དང་ཚོ་སྤྱི་ཟླ་10པའི་དེ་ལྟ་ཚེས་12ཀྱི་ཉིན་སུ་ལ་ད་ལྟ་དེ་ཨི་ཟི་རལ་གྱི་སྲིད་བློན་དེ་ལྟ་ནེ་ཐན་ཡ་ཧུ་ངོས་ནས་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་ཡང་ད་དང་ཚོ་ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་ཚོ་ཞིག་ད་ལྟ་དེ་ཨན་ཌྲུ་གོ་ཌོ་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་གནོན་ཤུགས་སུ་ལ་ཡང་གང་ལྟར་ཕར་གང་ལྟར་ད་ཅིག་ཁ་ལོ་ད་ཅིག་ད་སོ་ད་སོ་གང་ལྟར་ཤུགས་ཆེ་བོ་ཞེ་པོ་དང་ད་དེ་ཁ་ད་ད་དེ་གང་ལྟར་ ད་ལྟ་གི་དུས་ཚོད་ལ་ད་ལྟ་ལེ་པ་ནན་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་ཡང་མ་དེ་གི་དམག་སྒར་ད་ལྟ་བས་ད་ཏིག་ད་ས་ཆ་གཞན་མ་ལ་སྤོ་དགོས་ཡོད་ཟེར་བ་ཡང་མ་གང་ལྟར་ཕེ་ནས་གང་ལྟར་བསྡད་ན་འགྲིག་གི་མེད་དེ་རེད། གང་ལྟར་ཁོ་རང་བས་གང་ལྟར་ད་ཅིག་གནོན་ཤུགས་སུ་ར་གང་ལྟར་སྤྲད་འདུག་ཨ་ནི་ད་དེ་གི་གནོན་ཤུགས་སྤྲད་དང་དོ་དོ་གང་ལྟར། ད་སྤྱིར་བཏང་ད་ང་ཚོ་ག་ཟེར་དེ་ད་ལེ་པ་ནན་ལྷོ་ཕྱོགས་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་ཚོ་བཏང་གི་རྒྱུ་མཚན་དང་ད་དམིགས་ཡུལ་གཙོ་བོ་ད་གང་ལྟར་ཕེ་ད་ལེ་པ་ནན་ལྷོ་ཕྱོགས་དེ་ད་དེ་ཨི་ཟི་རལ་གྱི་དམག་མི་དང་ད་ཧེ་སི་བྷོ་ལ་གཉིས་བར་ད་ཕེ་ད་ཅིག་དཀའ་ངལ་ཞིག་མ་འཕྲད་ཆེད་དུ་ཨ་ནི་ཁོང་ཚོ་ཕེ་ན་བཞག་རོགས་བ། ད་དེ་ང་ཚོ་ཨིན་ཇི་སྐད་ད་མ་སོང་ན་ཁོ་ཚོ་མིང་ལ་ད་UN Peacekeeping Force ལབ་རོགས། Peacekeeping Force ལབ་ཁོ་ཚོ་Peace ལབ་ན་ཞི་བདེ། Keeping ལབ་ན་ཉར་མཁན། ཨ་ནི་Force ལབ་ན་དམག་མི་རོགས་བ། འོ་དེ་འདྲ་གི་ཞི་བདེ་ཉར་མཁན་གྱི་ད་དམག་མི་ཅིག་གང་ལྟར་ཅིག་ཡིན་ཟེར་ལབ་ཀྱི་རེད་བ། འོ་དེ་ཡིན་པ་ནང་ལྟར་གྱི་དེ་འདྲ་གི་ལས་ཀ་ཅིག་ཁོང་ཚོ་བས་གལ་བྱེད་ཐུབ་ཀྱི་མི་འདུག་ལབ། ད་དེ་དཔེར་ན་བྱེད་ཐུབ་ཀྱི་མེད་པ་དང་ཚོ་ཟེར་དེ་ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་གི་དམག་སྒར་གྱི་འགྲམ་དེ་ཚོ་རང་ལ་བས་དེ་ཧེ་སི་བྷོ་ལ་གི་དམག་སྒར་ཡང་མ་གང་ལྟར་ཁོང་ཚོ་གི་མཚོན་ཆ་དེ་ལ་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོང་ཚོ་ནས་གང་ལྟར་ཕེ་ན་ད་དེ་ཧེ་སི་བྷོ་ལ་ཅིག་བཀག་ཐུབ་མེད་ཟེར་བ། ཡང་མ་དེ་ཧེ་སི་བྷོ་ལ་གང་ལྟར་བས་ཁོང་ཚོ་ཅིག་གང་ལྟར་ད་ཅིག་གང་ལྟར་ད་གནོན་ཤུགས་གལ་ཆེ་སྤྲད་ཐུབ་མི་སྲིད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཧེ་སི་བྷོ་ལ་གི་ངོས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དམག་མི་ཡང་མ་དེ་གི་དམག་སྒར་དང་ད་བས་དེ་ལག་ཆ་རོགས་གང་ལྟར་བེད་སྤྱོད་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་ལ། དེ་གང་ལྟར་བས་ད་འགྲེལ་བཤད་དང་ཚུལ་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་སྤྲད་ནས་ཨ་ནི་ཁོང་ཚོ་གང་ལྟར་ད་ཅིག་ས་ཆ་ཕྱི་མ་ལ་སྤོ་དགོས་ཀྱི་ཡོད། དེ་གང་ལྟར་བས་ད་ཅིག་ཁ་ལོ་ད་ཉེན་བརྡ་གི་ཟུར་བ་ཨ་ནི་དེ་འདྲ་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤོར། ད་ཡིན་ན་དེ་འདྲའི་སྐད་ཆ་ཅིག་བཤད་ཡོད་ད་ང་ཚོ་ག་ཟེར་དེ་ད་དེ་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ག་ཟེར་དེ་ད་དེ་གི་དམག་སྒར་སོགས་ནང་ཡོད་རྒྱུ་གང་ལྟར་ད་དམག་དཔོན་དེ་ཚོ་ངོས་ནས་ད་གང་ལྟར་ཨི་ཟི་རལ་གྱི་བཀའ་དེ་ལ་གང་ལྟར་བརྩི་ཡས་མིན་པའི་ཟུར་བ་ཡིན་མ་གང་ལྟར་ཁོང་ཚོ་ག་བ་ན་འགྲོ་གི་མིན་ལ་འདི་འདྲ་གང་ལྟར་བས་ཁོང་ཚོ་ཅིག་ལན་ཟུར་བ་ཅིག་གང་ལྟར་ཅིག་སྤྲད་ཤོར་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ལ་ད་ང་ཚོ་ག་ཟེར་དེ། ཨི་ཟི་རལ་དང་ད་ཧེ་སི་བྷོ་ལ་ཙམ་མ་ཡིན་པ་ཨི་ཟི་རལ་དང་དེ་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་གང་ལྟར་དམག་མི་གཉིས་བར་ལའང་དེ་བས་ད་ཅིག་རྙོག་དྲ་ཡང་མ་གང་ལྟར་ཁོ་གཉིས་བར་ལའང་དེ་བས་ད་དེ་འདྲའི་དཀའ་ངལ་སོགས་གང་ལྟར་འཕྲད་ཅིག་ཆེ་ད། དེ་ཕྱི་ད་དེ་ང་ཚོ་དེ་ཉིན་ང་ཚོ་ད་དེ་མཐའ་མ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ཁ་སང་དོ་ད་ང་ཚོ་དེ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་དེ་ལེ་པ་ནན་གྱི་རྒྱལ་ས་དེ་ད་བེ་རུད་ནང་ད་བས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཏང་ཡོད་རེད་བ། ད་དེ་ག་ད་ང་ཚོ་གཏོར་སྐྱོན་བཏང་ཡའི་སྐབས་སུ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ས་གི་བེམ་ཡང་མ་དེ་གཏོར་སྐྱོན་བཏང་གི་དམིགས་ཡུལ་གཙོ་བོ་ད་གང་ལྟར་ཧེ་སི་བྷོ་ལ་གི་དེ་རེད་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཨ་ནི་དེ་རེད་མཐོ་རིམ་གང་ལྟར་ད་དམག་དཔོན་བསད་ཞིག་གང་ལྟར་བས་ད་དེ་རེད་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་གི་བ། འོ་དེ་འདྲ་གི་གཏོར་སྐྱོན་བཏང་ཡའི་སྐབས་སུ་ད་ལྟ་ཁ་སང་ཐོག་ཚོ་ད་དེ་ཧེ་སི་བྷོ་ལ་ཡི་དེ་རེད་ད་འགོ་ཁྲིད་མཐོ་བོ་ཞིག་མཉམ་དུ་ད་ཨི་རན་གྱི་དེ་རེད་ད་གང་ལྟར་འགོ་ཁྲིད་མཐོ་བོ་གང་ལྟར་ཁ་སང་ཨི་རན་གྱི་དེ་རེད་ད་དམག་དཔོན་མཐོ་བོ་ཞིག་ད་བས་ད་ཅིག་བསད་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཐོན་སོང་བ། ད་དེ་ང་ཚོ་ཁ་སང་དེ་ད་ཨི་རན་གྱི་དམག་དཔོན་མཐོ་བོ་ལ་ཡ་ཤུགས་ལ་དོ་དོ་གང་ལྟར་ཨི་རན་དེ་རེད་ད་གསར་བརྗེ་གི་དམག་མི་ནང་ལ་ཡོད་རྒྱུ་དེ་རེད་ད་དམག་མི་ཚོགས་པ་ད་ཁ་སང་ལ་ཉེར་བ་འོ་དེ་གང་ལྟར་དམག་དཔོན་མཐོ་ཤོས་དང་གང་ལྟར་ཁ་སང་དང་གང་ལྟར་བས་ད་དེ་ཨི་ཟི་རལ་གྱི་དེ་རེད་གཏོར་སྐྱོན་ནང་གང་ལྟར་ད་ཅིག་གང་ལྟར་བསད་ཚར་ཡོད་དེ་རེད་གང་ལྟར་གནས་ཚུལ་ཐོན་ད་དོ་དོ་བསད་ཚར་ཡོད་ལ་ད་དོ་དོ་གང་ལྟར་ད་དེ་གི་གཏོར་སྐྱོན་རྗེས་ལ་ཨ་ནི་དེ་གི་དམག་དཔོན་ནི་རྦད་དེ་གང་ལྟར་མཐོང་ཡ་མི་འགྱུར་བྱས་སོང་ར། ཡང་མ་གང་ལྟར་ཁོ་རྦད་དེ་ད་གང་ལྟར་གོ་ཡ་ཚོར་ཡ་མི་འགྱུར་རོ་ཅིག་གང་ལྟར་ཅིག་ཆགས་ར་བ། འོ་དེ་འདྲའི་གང་ལྟར་བས་རྒྱུ་མཚན་དང་དེ་འདྲའི་གང་ལྟར་བས་ད་ཅིག་གནད་འགག་དེ་ལ་གཞིགས་ཀྱང་ད་ཁོ་བས་ད་ཕལ་ཆེར་བསད་ཡིན་སྲིད་ལ་འདི་འདྲའི་གང་ལྟར་བས་གནས་ཚུལ་ཅིག་ཁ་སང་དུ་བ་ཅིག་དེང་གི་འདུག་བ། འོ་དེ་འདྲའི་གི་གནས་ཚུལ་ཅིག་དེང་གི་ནས་ད་མཐའ་མ་དེ་ལ་ཁོ་གང་ལྟར་ཨི་ཟི་རལ་ངོས་ནས་བསད་མི་འདུག་ལ། ཨ་ནི་ཁོ་བསད་ཚབ་ལ་ཁོ་ད་གང་ལྟར་ཨི་རན་ནང་སླེབས་ཤག་ལ། ཞུ་ད་ཡིན་ན་གང་ལྟར་ཁོ་ཨི་རན་ནང་སླེབས་པ་ཡིན་ད་གང་ལྟར་ཁོ་གི་སྒང་ལ་ད་ད་ལྟའི་ཆར་དེ་བས་དེ་ཁོ་བསད་དེ་ལ་རྙོག་དྲ་ཚ་ཅིག་ག་ལ་ད་དེ་གང་ལྟར་ཁོ་ཨི་ཟི་རལ་གྱི་གསང་བའི་ཨི་ཟི་རལ་གྱི་གསང་ཉུལ་ཡིན་ས་ལ། ད་དེ་གི་དམག་དཔོན་མཐོ་ཤོས་དེ་རེད་བ། ད་དེ་གི་དམག་དཔོན་ད་ད་ག་དམག་དཔོན་དེ་ལ་མ་ཡིན་པ་ད་དཔེར་ན་ང་ཚོ་ག་ས་དེ་སྔོན་མ་ད་ང་ཚོ་2020གི་སྐབས་སུ་ད་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་གྱིས་ནི་དེ་རེད་ད་ཨི་རན་གྱི་དམག་དཔོན་གལ་ཆེ་དང་ཚོ་དམག་དཔོན་དེ་ད་སོ་ལོ་མ་ནི་ལབ་མཁན་ཅིག་ག་ད་ཅིག་བསད་ཡིན་པ། འོ་དེ་གི་དམག་དཔོན་དེ་ག་ད་བས་ད་ཅིག་རྒྱུན་འཛིན་པ་དེ་ཁོ་བསྐོས་ཡིན་པ་དེ་ག་ལ་གང་ས་ད་ཅིག་གཏན་འཁེལ་ཡོད་རེད་བ། འོ་དེ་འདྲ་གི་དམག་དཔོན་གལ་ཆེ་བོ་དེ་ད་ཕལ་ཆེར་ཨི་ཟི་རལ་གྱི་གསང་ཉུལ་ཡིན་ས་འགྲོ་རེད་བ། ནི་ཨི་ཟི་རལ་གྱི་གསང་ཉུལ་ཡིན་པ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ཁོ་གང་ལྟར་ད་ཅིག་བསད་ཡིན་ས་ལ་ནི་རྗེས་ལ་ཁོ་རྦད་དེ་མཐོང་ཡ་མེད་ཤར་བ། འོ་དེ་མཐོང་ཡ་མེད་ཀྱི་རྡོག་རྡོག་བྱས་ན་ད་དེ་ཨི་རན་ངོས་ནས་གང་ལྟར་ཁོ་རྦད་ད་ཅིག་ཨི་རན་གཞུང་གང་ལྟར་ཁོ་ཅིག་ཟིན་ཚར་ཡོད་ཟེར་བ། ཨ་ནི་ཁོ་ཟིན་མེད་ཙམ་མ་ཡིན་པ་ད་གང་ལྟར་ཁོ་ལ་གང་ལྟར་རྦད་ད་ཅིག་ད་ང་ཚོ་དྲི་རྩད་དེ་ཤུགས་ཆེ་བོ་དང་ཡིན་ནམ་དྲི་རྩད་པས་གང་ལྟར་རྦད་ད་ཅིག་ཞེ་བོ་ཞིག་ལ་ཞེད་སྣང་ཚ་བོ་བྱེད་དེ་འདྲ་དཀྱིལ་མ་གང་ལྟར་ཁོ་རྦད་དེ་སྙིང་ལ་སྙིང་གི་ན་ཚ་ལངས་ཅིག་གང་ལྟར་རྦད་ཁོ་ལ་ད་དཀའ་ངལ་འཕྲད་ཡོད་དེ་འདྲ་གང་ལྟར་རྦད་ད། གནས་ཚུལ་དེ་གང་ལྟར་ཅིག་དེང་དུ་ར་འོ་ཚོ་ལྟ་ཡི་སྐབས་སུ་གང་ལྟར་དེའི་གང་ལྟར་ད་དེ་འགོ་ཁྲིད་དེ་ད་ཨི་ཟི་རལ་གྱི་གང་ལྟར་ད་གསང་ཉུལ་ཡིན་པའི་དེ་རིང་ཡང་བས་གང་ལྟར་ད་ལྟའི་ཆར་ད་གནས་ཚུལ་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་གླེང་སློང་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་དེ་འདྲ་ཡོང་ད་གང་ལྟར་དེ་ད་ལྟ་ཕ་དུས་ད་ང་ཚོ་དེ་ཨི་རན་གྱི་ནས་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཁོ་ཨི་ཟི་རལ་གྱི་གསང་ཉུལ་ཡིན་པའི་བཟོ་འདྲ་ཡང་མ་ཨི་ཟི་རལ་གྱི་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གང་ལྟར་བས་ད་ཅིག་གཏན་འཁེལ་བཟོ་འདྲ་ཅིག་གལ་ཅིག་ད་ལྟ་ཕ་དུས་གལ་ཅིག་བྱས་མི་འདུག་ར། ད་ཡིན་ན་གང་ལྟར་ཨི་རན་གྱི་དེ་འདྲ་ཅིག་བྱས་མེད་པ་ད་གང་ལྟར་བས་ང་ཚོ། ད་ལྟ་གནས་ཚུལ་མང་པོ་ལ་བལྟས་སོང་བ། དེ་མར་འགྱུར་བ་མང་པོ་ལ་བལྟ་ཡི་སྐབས་སུ་ད་ཁོ་གང་ལྟར་ཨི་ཟི་རལ་གྱི་གསང་ཉུལ་ཡིན་ས་ལབ་རེད། ད་དེ་ཡང་དཔེར་ན་ཁོ་ཨི་ཟི་རལ་གྱི་གསང་ཉུལ་ཡིན་སྟངས་ད་གང་ལྟར་ད་ད་ལི་ད་ལྟ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ཧ་མ་སི་གི་དེར་མཐོ་རིམ་གྱི་ད་འགོ་ཁྲིད་ཨ་ནི་ད་ལྟ་དེ་ཧེ་སི་བྷོ་ལ་གི་མཐོ་རིམ་འགོ་ཁྲིད་ཨ་ནི་དེའི་མཉམ་དུ་གང་ལྟར་ད་ཨི་རན་གྱི་དེར་དམག་དཔོན་གལ་ཆེ་ག་ལ་གང་འཚམ་མང་པོ་བས་དེ་ཨི་ཟི་རལ་གྱིས་བསད་ཡིན་པ། ད་དེ་དཔེར་ན་ང་ཚོ་ཁ་སང་དུ་ད་ལྟ་དེ་ཧ་མ་སི་དེར་མཐོ་རིམ་གྱི་དམག་དཔོན་མཐོ་རིམ་གྱི་དཔོན་པོ་གལ་ཆེ་དང་ཚོ་དེ་ག་རེ་ཧ་ནེ་ལབ་མཁན་དེ་ཨི་རན་གྱི་ནང་ལ་བསད་ཡིན་པ། ཨ་ནི་དེ་གི་བསད་ས་ན་བས་དེ་ས་ཆ་དེ་བས་དེ་ཞེ་པོ་ཞིག་གང་ཚོ་ཁ་ལོ་ད་བས་དེ་སྲུང་སྐྱོབ་ཤུགས་ཆེ་བོ་ཡོད་རྒྱུ། ཨ་ནི་སྲུང་སྐྱོབ་ཤུགས་ཆེ་བོ་ཡོད་ཙམ་མ་ཡིན་པ་དེ་ཨི་རན་གྱི་གསར་བརྗེ་གི་དམག་མི་གི་དེ་རེད་ད་གང་ལྟར་སྟངས་འཛིན་འོག་ལ་ཡོད་དེ་རེད་གང་ལྟར་ད་མགྲོན་ཁང་ནང་ལ་ཁོ་ལྐོག་གསོད་བཏང་བ་རེད་བ། འོ་ད་ད་དེ་འདྲའི་ལྐོག་གསོད་བཏང་ཡིན་གང་ལྟར་བས་གོ་སྐབས་དང་དེ་འདྲའི་གང་ལྟར་ལྐོག་གསོད་བཏང་ཡིན་གང་ལྟར་བས་ད་ཅིག་དེ་ཚེ་ཚོ་ག་འདྲ་སེ་ད་ཨི་ཟི་རལ་གྱིས་ཧ་གོ་རེད་ལབ་རེད་བ། ཨ་ནི་དེ་གི་དྲི་བ་དེ་གཅིག་ཨ་ནི་དེ་མཉམ་དུ་ད་ང་ཚོ་ཁ་སང་དུ་ད་དེ་ད་ལྟ་ལེ་པ་ནན་གྱི་རྒྱལ་ས་ད་བེ་རུད་ཀྱི་ནང་ལ་ཧེ་སི་བྷོ་ལ་ཡི་དེ་རང་ད་དམག་དཔོན་གལ་ཆེ་བོ་ཞིག་ཨི་ཟི་རལ་གྱིས་བསད་ཡིན་པ་རེད་བ། ཨ་ནི་དེ་གི་རྗེས་ལ་ད་དེ་ད་དེང་སང་ཉེ་ཆར་ང་ཚོ་དེ་ཧེ་སི་བྷོ་ལ་ཡི་དེ་རང་ད་ང་ཚོ་མཐོ་རིམ་གྱི་འགོ་ཁྲིད་མཐོ་ཤོས་ད་ཧ་སན་རོ་ཧི་ནི་ལབ་མཁན་དེ་ཨི་ཟི་རལ་གྱིས་ད་ལེ་པ་ནན་གྱི་རྒྱལ་ས་བེ་རུད་ནང་བསད་ཡིན་པ་རེད་བ། འོ་ཙང་ད་གང་ལྟར་ཁོང་ཚོ་བས་བསད་ཀྱི་གོ་སྐབས་ཨ་ནི་ཁོང་ཚོ་བསད་ཀྱི་དུས་ཚོད་ཨ་ནི་ཁོང་ཚོ་ས་ཆ་འདི་ལ་ཡོད་བ། ཨ་ནི་ས་ཆ་འདི་ལ་དུས་ཚོད་དེ་འདྲ་ལ་སླེབས་ཀྱི་ཡོད་བ་དེ་ཨི་ཟི་རལ་ངོས་ནས་ད་ག་འདྲ་ཧ་གོ་ལབ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྒྱལ་སྤྱིའི་གང་ལྟར་དེ་གི་དམག་དཔོན་དེ་ཨི་ཟི་རལ་གྱི་གསང་ཉུལ་ཡིན་པའི་བཟོ་འདྲ་ཡང་མིན་ན་ཨི་ཟི་རལ་ལ་གང་ལྟར་ད་ཅིག་འབྲེལ་བ་ཅིག་ཡོད་པའི་དེ་འདྲ་གང་ལྟར་བས་ད་ཅིག་སྒྲུབ་བྱེད་ཅིག་སྐྱེ་ཡོད་བཟོ་འདྲ། ཨ་ནི་དེ་འདྲ་གང་ལྟར་བས་ད་ལྟའི་ཆར་ད་ཅིག་གླེང་སློང་བཟོ་འདྲ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་དེ་གི་དམག་དཔོན་དེ་གང་ལྟར་ད་ཨི་ཟི་རལ་གྱི་གསང་ཉུལ་ཡིན་ནམ་མིན་ན་ད་གང་ལྟར་ད་ག་ཟེར་དེ་ཧེ་སི་བྷོ་ལ་རེད། ཨ་ནི་ད་ང་ཚོ་ཧ་མ་སི་ཨ་ནི་དེ་མི་ཚང་ད་དེ་གང་ལྟར་ཨི་རན་ཚོ་ནང་ལ་ཨ་ནི་ཨི་ཟི་རལ་གང་ལྟར་གསང་ཉུལ་མང་པོ་ཞེ་པོ་ཡོད་པ་དེ་གང་ལྟར་གསལ་པོ་གསལ་རྐྱང་རེད་ལབ། ད་དེ་བས་གསང་ཉུལ་ཡོད་པ་ཙམ་མ་ཡིན་པ་དེ་གི་གསང་ཉུལ་དང་བས་དེ་གང་ལྟར་ད་དེ་ཨ་ནི་ཧེ་སི་བྷོ་ལ་དང་ད་ཨི་རན་གང་ལྟར་ད་དེ་ནང་ལ་ཡོད་རྒྱུ་གང་ལྟར་ད་ཏིག་སི་དང་ཚོ་ལས་ཁུངས་གལ་ཆེ་ན་གང་ལྟར་ཁོ་ཚོ་འཛུལ་བསྡད་ཡོད་བཟོ་འདྲ་ཡང་མ་གང་ལྟར་བས་ཏིག་སི་ག་ལོ་ད་གང་ལྟར་བས་དེ་གང་ལྟར་ད་ཅིག་ཁོ་ཚོ་གང་ལྟར་བས་ད་ཅིག་ད་ལས་འགན་དེ་ལ་ཤུགས་ཆེ་བོ་སྒྲུབ་ཀྱི་ཡོད་དེ་རིང་གང་ལྟར་བས་གནས་ཚུལ་མང་པོ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་བ་ད་ཅིག་ཧེ་སི་བྷོ་ལ་དང་ཨི་རན་དང་ཧེ་མ་སི་དང་ད་ཕ་ཁ་གཏད་བཅག་སྟངས་དེ་ག་ལ་གང་འཚམ་ཞེད་སྣང་ཚོ་ག་ལ་གང་འཚམ་བས་ད་ཅིག་ཚད་མཐོ་བོ་ཅིག་བ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ན་དེ་ཚད་གསལ་བོ་ཙམ་མ་ཡིན་པ་གལ་སྲིད་ད་ང་ཚོ་ག་ཟེར་དེ་ཧེ་ད་རྙོག་དྲ་ཡོང་བ་ནང་དེ་གང་ལྟར་ད་དེ་ཨི་རན་གྱི་དམག་དཔོན་མཐོ་བོ་དེ་ཨི་ཟི་རལ་གྱི་གསང་ཉུལ་ཡིན་པ་ན་ད་དེ་བས་དེ་ཧང་སང་གི་ན་བས་དེ་ཧེན་ཐོ་ཡ་འདྲ་བོ་ཅིག་གང་ལྟར་ཅིག་རེད་འདུག་བ། འོ་དེར་སོང་ད་གང་ལྟར་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་གང་ལྟར་ད་བས་ཅིག་ང་ཚོ་ག་རེ་ཟེར་ཅིག་ཕ་ཧ་མ་སི་དང་ཁོ་ཚོ་ཁ་གཏད་བཅག་ད་དེ་བས་དེ་ཞེ་པོ་ཞིག་ཡིན་ན་ཚོ་ཞེ་པོ་ཞིག་ད་བས་ད་ཅིག་ཚད་མཐོ་འགྲོ་ཞིག་གང་ལྟར་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅི་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་བསྡད་འདུག་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེད་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ད་ལྟ་ག་ཚོད་ཕེབས་དང་ཚོ་ད་ལྟ་ཡུཀ་རེན་ཤར་ཡིན་ན་ད་གང་ལྟར་དམག་སའི་གནས་སྟངས་དེ་ག་ལ་གང་འཚམ་བས་ད་ཅིག་ཛ་དྲག་པོ་ཡང་མིན་ན་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་ད་དེང་རྡོག་རྡོག་གང་ལྟར་ཞེད་སྣང་ཚ་བོ་ལ་ཡ་ཤུགས་ལ་གང་ལྟར་བས་ད་ཅིག་ཡུཀ་རེན་ལ་གང་ལྟར་བས་ད་ཕམ་ཁ་ཞེ་པོ་རག་ཡོད་སོ་ར་ཡང་མིན་ན་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་སོ་ར་ཅིག་གང་ལྟར་ཅིག་དེང་དུ། ད་དེ་ཡང་དཔེར་ན་འདི་མདང་དགོང་ཐོག་བ་རང་དང་ཚོ་འདི་ར་ཤི་ཡ་ངོས་ནས་འགོ་ནས་ཡང་ཕེ་ཧ་ད་ད་འདི་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ཅིག་ད་འདི་གང་ད་མདང་དགོང་ཐོག་ཡང་ད་ད་འདི་ར་ཤི་ཡ་དམག་མི་ངོས་ནས་འགོ་ནས་ག་ད་ཕེ་དང་ཚོ་འདི་ཡུཀ་རེན་ཤར་ནང་ལ་རྒྱུ་དེ་ཡུཀ་རེན་གྱི་དེ་ད་ས་ཁུལ་ཡང་མ་དེ་རེ་ག་ད་ཕེ་ད་ཅིག་གྲོང་གསེབ་ཅིག་ཟ་ཚར་ཡང་དེ་རེ་ག་ད་ཕེ་གསལ་བསྒྲགས་བྱས་སོ་ར། ཨ་ནི་དེ་འདྲས་ཀྱི་གྲོང་གསེབ་ཅིག་ཟ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ང་ཚོ་ག་ཟེར་དེ་ད་ཡུཀ་རེན་ཤར་ནང་ལ་རྒྱུ་དེ་ཡུཀ་རེན་གྱི་ད་ཕེ་དེ་ས་ཁུལ་གལ་ཆེ་ཆེ་ཡང་མ་ད་ང་ཚོ་འཐབ་ཇུས་རང་བཞིན་དེ་རེ་ད་ཅིག་ས་ཁུལ། ད་གལ་ཆེ་དང་ཚོ་ད་པོར་སྐོར་བ་འོ་དེ་ཚོ་ཕྱོགས་ལ་གང་ལྟར་ད་ར་ཤི་ཡའི་དམག་མི་དེ་ཞེ་བོ་ཞིག་བས་དེ་ཉེ་བོ་འགྲོ་ཡིན་སོ་ར། ཡང་མ་དེ་ཚོ་ཕྱོགས་ལ་གང་ལྟར་ཁོང་ཚོ་བས་དེ་ཞེ་བོ་ཞིག་ད་ཉེ་བོ་ཞིག་སླེབས་དགོས་དེ་གང་ལྟར་བས་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་བས་ང་ཚོ་ཡུཀ་རེན་ཤར་ནང་ད་ཡུཀ་རེན་གྱི་དམག་མི་ལ་ཞེ་བོ་ཞིག་དཀའ་ངལ་ཡང་མ་ཞེ་བོ་ཞིག་ད་བས་ཕམ་ཁ་ཞིག་རག་གི་ཡོད་ག་དེ་རེ་གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་ད། ཨ་ནི་ད་དེའི་ང་ཚོ་ད་ཕམ་ཁ་དེ་རག་གི་ཡོད་ད་རག་གི་ཡོད་དེ་ང་ཚོ་དེ་ར་ཤི་ཡའི་གཞུང་གི་དེ་རག་དེ་བས་ད་ཅིག་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་དེ་ཡིན་དེ་ད་ངོ་དང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ངོས་ནས་དེ་རག་དེ་བས་སྐད་ཆ་བཤད་ཡོད་འདུག་ད་དེ་ག་ད་ད་ལྟ་གི་ཚེ་ལ་ད་ལྟ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་དང་ཨ་ནི་ཡུཀ་རེན་ལྷོ་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་དེ་ཚོའི་ག་ད་བས་ད་ཅིག་དམག་སའི་གནས་སྟངས་དེ་ཞེ་བོ་ཞིག་བས་ད་ཛ་དྲག་པོ་ཡང་མ་ནས་ཞེ་བོ་ཞིག་ག་ད་བས་ད་ཅིག་ དཀའ་ངལ་ཅིག་གང་ལ་ཡོད་ཡོད་དེ་རིགས་གང་ལྟར་བས་ད་ཅིག་སྐད་ཆ་ཟེར་བ་ཨ་ནི་དེ་རིགས་གང་ལྟར་བས་སེ་ར་སོ་དང་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱེད་རུ་བ་འོ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་བས་ད་དམག་ས་ནང་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཞེ་པོ་ཅིག་ད་བས་ད་ཅིག་དཀའ་ངལ་འཕྲད་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡང་དང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ང་ཚོ་དེ་ད་མདང་དགོང་དང་ད་དེ་ཡུཀ་རེན་གཞུང་གི་ཡང་བས་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ད་ཁ་སང་ད་ང་ཚོ་དེ་གཟའ་མཇུག་གི་ནང་ལ་ད་ཡུཀ་རེན་གྱི་ངོས་ནས་ང་ཚོ་ད་དེ་ར་ཤི་ཡ་དེ་ད་ང་ཚོ་ཁ་ས་དེ་ད་དམག་གི་མཚོན་ཆ་འོ་ཉེ་ཡང་མ་དེ་ག་ད་ཅ་ལག་འོ་ཉེ་དེ་ད་གནམ་གྲུ་གཞན་ཚོ་ང་ཚོ་ད་དེ་TU དེ་ད་TU-134ལས་རེད་བ། འོ་དེ་འདྲའི་ག་ད་གནམ་གྲུ་བྱས་ན་ད་དེ་ཡུཀ་རེན་ག་ད་བས་ད་ཅིག་གཏོར་རེད་ཟེར་བ། ཨ་ནི་དེ་གི་གཏོར་ས་ད་དུ་ད་བས་དེ་ཡུཀ་རེན་ནང་ལ་གས་མ་ཡིན་པ་ག་ད་དེ་ར་ཤི་ཡ་ས་ཁུལ་ནང་ཡིན་པ། ཨ་ནི་ར་ཤི་ཡ་ས་ཁུལ་ད་བས་དེ་ང་ཚོ་ཡུཀ་རེན་དང་ར་ཤི་ཡ་ས་མཚམས་ཚོ་ལ་གས་མ་ཡིན་པ་བས་དེ་ད་ཞེ་པོ་ཞིག་ད་བས་དེ་ར་ཤི་ཡ་ས་ཁུལ་ནང་ལོགས་ལ་ཡིན་རྒྱུ་ནང་ལོགས་ལ་ཡིན་རྒྱུ་དེ་ར་ས་ཁུལ་ནང་ལ་ཨ་ནི་དེ་གི་གནམ་གྲུ་ད་ཡུཀ་རེན་གི་གཏོར་ར་ཡིན་ན་དེ་ར་ག་ད་བས་ད་ཅིག་གསལ་བསྒྲགས་བཟོ་ཞིག་ག་ད་ཅིག་བྱེད་དེ། ཨ་ནི་དེ་གི་གནམ་གྲུ་དེ་གཏོར་ཡ་ཙམ་མ་ཡིན་པ་ཨ་ནི་དེ་ཡིན་ད་ད་ལྟའི་ཆར་ཏིག་ད་གནས་ཚུལ་གལ་ཆེ་བོ་ཡང་མ་ཏིག་ད་གནས་ཚུལ་དམིགས་བསལ་བ་ཞིག་ག་རེ་ཟེར་ད་དེ་གང་ད་དེ་ད་ཁ་ཟེར་དེ་ད་ཁ་སང་དང་ཚོ་ད་དེ་ཨ་རི་དང་ད་དེ་ནུབ་ཕྱོགས་རྒྱལ་ཁབ་ནས་ད་དེ་ཨ་རི་གི་ཟེར་རྒྱུ་དེ་རེད། ད་དམག་གི་གནམ་གྲུ་ད་F-16ད་ཕར་ད་ཡུཀ་རེན་ལ་གང་ད་ཅིག་བཏང་ཡིན་པ། འོ་དེ་གང་ད་དམག་གི་གནམ་གྲུ་ད་མདང་དགོང་ད་བེད་སྤྱོད་བྱས་བྱས་ད་ར་ཤི་ཡ་དེ་རེད། ད་དམག་གི་གནམ་གྲུ་དང་ཚོ་ད་SU-34ལ་རེད་བ། འོ་དེ་འདྲའི་གི་དམག་གི་གནམ་གྲུ་གང་ད་བས་ད་ཅིག་ཡུཀ་རེན་གྱིས་གཏོར་ཡོད་པའི་དེ་འདྲ་ཡང་བས་གནས་ཚུལ་ཐོན་གྱི་འདུག་བ། རེད་བ། ད་དེ་སྤྱི་བཏང་དེ་གི་གནས་ཚུལ་དེ་ད་ལྟའི་ཆ་ལ་བས་དེ་གསར་ཁང་མང་པོ་རེད་དེ་བཟོ་ར་ཡང་མ་དེ་རེད། ད་རྒྱལ་སྤྱིའི་གི་གསར་ཁང་གལ་ཆེ་མང་པོ་ཞིག་ན་གང་ད་ཅིག་དེ་གི་མི་འདུག་དེ་ན་ད་གསར་ཁང་ག་ལ་གང་ས་མང་པོ་ན་གང་ད་ཅིག་དེ་གི་བཟོ་ར། ཨ་ནི་དེ་ཙམ་མ་ཡིན་པ་གང་ད་དེ་འདྲ་གི་གནམ་གྲུ་གཏོར་ཡོད་པ་དང་ད་དེ་ཡུཀ་རེན་གྱི་འགྲེལ་བཤད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ད་ད་ལྟའི་ཆ་ལ་བས་ད་དམག་ས་ནང་དེ་རེད་གང་ད་བས་ད་ཅིག་གནས་ཚུལ་མཁོ་སྒྲུབ་བྱས་བཟོ་ར་ཡང་མ་ན་གང་ད་དམག་ས་ནང་ད་བས་ད་དེ་བརྙན་ཐུང་བཟོ་མཁན་དེ་རེད། ད་ར་ཤི་ཡ་དེ་རེད། ད་གང་ད་ད་ང་ཚོ་ག་རེ་ཟེར་དེ་ད་མི་ཁ་ཤས་དེ་རིང་གང་ལྟར་བས་འགྲེལ་བཤད་བྱེད་འདུག་ད་གང་ལྟར་ད་སྤྱི་བཏང་ད་ར་ཤི་ཡ་ཁོ་རང་ར་ཤི་ཡ་ད་འགྲེལ་བཤད་རྒྱག་སྟངས་ལྟ་ཡི་སྐབས་སུ་ཨ་ནི་དེ་གི་གནམ་གྲུ་ད་ད་དེ་གནམ་གྲུ་ཁོ་རང་ལ་གང་ལྟར་བས་དཀའ་ངལ་ཞིག་འཕྲད་ཅིག་གང་ལྟར་ད་ཅིག་གཏོར་སྐྱོན་ཐེབས་སོང་ར་ཡང་མ་བས་ད་ཟག་པའི་དེ་རིང་གང་ལྟར་བས་ཅིག་འགྲེལ་བཤད་མེད་དོ། ཡུཀ་རེན་གྱི་གཏོར་ཡོད་དེ་རིང་གང་ལྟར་བས་ཁོང་ཚོ་ཅིག་འགྲེལ་བཤད་ད་གལ་བྱེད་ཀྱི་མི་འདུག་དེ་ཡིན་ན་ད་གང་ལྟར་དེ་དེ་ད་དམག་ནང་ལ་ད་བརྙན་ཐུང་རྒྱག་མཁན་ཚོ་ཡང་མ་གང་ལྟར་བས་དེ་རིང་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཁོང་ཚོ་ལབ་སྟངས་ལྟ་སྐབས་སུ་ད་དེ་གང་ལྟར་ཡུཀ་རེན་གྱི་རྒྱ་ཆེ་གཏོར་བྱས་ལ་རེད་བ། ནི་དེ་ཡུཀ་རེན་གཏོར་བ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་གང་ལྟར་བས་ད་གནས་ཚུལ་རྫུན་མ་བཟོ་བའི་ཚབ་ལ་དངོས་གནས་ཚུལ་ལ་གང་ལྟར་བས་ད་ཅིག་བསམ་བློ་བཏང་བྱས་ད་ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་དེར་དམག་གི་གནམ་གྲུ་F-16ལ་ཕར་ཁ་གཏད་ག་འདྲ་བཅག་འདུག་ཡང་མ་དེ་ལ་གང་ལྟར་ཕར་ག་འདྲ་གང་ལྟར་ད་རྒོལ་ལན་སྤྲད་དགོས་འདུག་ལབ་ནི་ག་ལ་ད་ལྟའི་ཆར་བས་གྲ་སྒྲིག་ཅིག་བྱས་ན་ཡག་གི་རེད་ལབ་ནི་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་ཅིག་ནས་དེར་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ངོ་ད་གང་ལྟར་ད་དེ་ཡུཀ་རེན་གྱི་ངོས་ནས་ད་གང་ལྟར་དམག་གི་གནམ་གྲུ་F-16བེད་སྤྱོད་བྱས་བྱས་ར་ཤི་ཡའི་དམག་གི་གནམ་གྲུ་དེ་ལ་གཏོར་ཡོད་དེ་རེད། གང་ལྟར་བས་གནས་ཚུལ་བ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ད་ང་ཚོ་ར་ཤི་ཡའི་དམག་གི་གནམ་གྲུ་ད་དེ་སུ་ད་ལྟ་34འགྲོ་ཆ་བཞག་ན་ཨ་ནི་དེ་གི་གནམ་གྲུ་ད་ལྟ་ར་ཤི་ཡས་བེད་སྤྱོད་བྱས་ད་ཚོ་ད་ཏིག་སེ་ད་ཁ་ས་དེ་ར་ཤི་ཡ་དེ་རང་ཚོ་ཏིག་སེ་ད་བམ་གཞན་ན་ཚོ་ད་གུ་ལའིད་བམ་ལབ་ནས་ཞུ་བ། ད་དེ་གི་བམ་དེ་ད་ད་ལྟ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཡུཀ་རེན་ལ་བས་དེ་ཕམ་ཁ་ཤུགས་ཆེ་སྤྲད་ནས་ཡང་མ་ར་ཤི་ཡ་ལ་ཁེ་བཟང་ཤུགས་ཆེ་སྤྲད་ནས་ད་དེ་གི་བམ་དེ་ཆགས་ཡོད་རེད། ད་དེ་བམ་དེ་ད་ར་ཤི་ཡ་ལ་མང་པོ་ཞེ་པོ་ཡོད་སོང་། ཨ་ནི་མང་པོ་ཡོད་ཙང་མ་དེ་གང་ལྟར་བས་ཞེ་པོ་ཞིག་ད་ཅིག་གཡུག་གི་འདུག་བ། འོ་དེ་ར་དེ་འདྲ་གང་ལྟར་བས་ད་བམ་གཡུག་མཁན་དེ་རེད། ད་གནམ་གྲུ་ཅིག་ཡིན་པའི་དེ་རེད། གང་ལྟར་ཅིག་འགྲེལ་བཤད་ད་དེ་ཆ་ལ་གང་ལྟར་ཅིག་བྱེད་རོགས། འོ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ཕྱོགས་གཞན་མ་ཞིག་ནས་ཡང་ཡུཀ་རེན་ནས་ཕར་ད་ར་ཤི་ཡ་ལ་ག་ལ་གང་འཚམ་དཀའ་ངལ་སྤྲད་སོང་ར། ཡང་མིན་ན་ཕར་ག་ལ་གང་འཚམ་བས་ད་ཅིག་ཁ་གཏད་ཤུགས་ཆེ་བོ་བཅག་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཕྱི་ད་དེ་མི་ཡང་ཚོ་ཏིག་ཙམ་ག་ཟེར་དེ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་གང་ལྟར་ད་ཁ་སང་ཐོག་ད་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་ནས་དེ་རེད། ད་ར་ཤི་ཡ་སུ་ད་ཀ་ས་ན་དེ་རེད། གང་ལྟར་བས་ད་ཅིག་བཙན་འཛུལ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡིན་པ། འོ་དེ་གང་ལྟར་བཙན་འཛུལ་དེ་འབྲེལ་བའི་ཐོག་ད་ཡང་ད་ལྟའི་ཆར་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ད་དེ་གང་ལྟར་ད་མདང་དགོང་ཐོག་ད་དེ་ར་ཤི་ཡའི་ངོས་ནས་དེ་རེད། ད་ང་ཚོ་དེ་ད་ལྟ་ངས་ལ་ཤོག་ནང་ད་དེ་རེད། ད་ར་ཤི་ཡ་ཏིག་བམ་གཞན་ན་སོང་ད་གུ་ལའི་བམ་ལ་རུ་བ། འོ་དེ་འདྲའི་བམ་བེད་སྤྱོད་བྱས་ད་བས་ད་དེ་ཁ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་དམག་སྒར་གལ་ཆེ་ལ་ད་བས་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་ལ་འདི་འདྲའི་གང་ལྟར་བས་ཁོང་ཚོ་ད་ཅིག་གསལ་བསྒྲགས་བཟོ་ཞིག་གང་ལྟར་ཅིག་བྱེད་ཀྱི་འདུག་ཡིན་ན་དེ་འདྲའི་གི་ད་གསལ་བསྒྲགས་བྱས་པ་ནང་ད་ཡང་དེ་ད་ཁ་གསལ་བས་ཕེ་ན་ཁོང་ཚོ་ལ་ཞེ་པོ་དཀའ་ངལ་སྤྲད་སོང་ར། ཡང་མ་དེ་འདྲའི་ཞེ་པོ་ཞིག་གཏོར་སྐྱོན་ཐེབས་ཡོད། ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་དེ་འདྲའི་གང་ལྟར་ཁས་ལེན་འགྲོ་སྟངས་ཚོ་ཡུཀ་རེན་གྱི་ནས་གལ་ཅིག་བྱེད་ཀྱི་མི་རོགས། འོ་ཐར་ད་དེ་ཚོ་སྐོར་ལ་ད་ད་རུང་ད་དུང་ཚོ་ད་ལྟ་གནས་ཚུལ་རྗེས་ལ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ད་ལྟ་ལྟ་ཡ་འདྲ་བྱུང་མིན་ད་ལྟ་ལམ་སང་བས་ད་ཅིག་ག་ལོ་ད་ཅིག་སྟེང་ལམ་སང་ག་ད་བས་ང་ཚོ་ཐག་གཅོད་བྱེད་གལ་ཅིག་མི་འདུག་རོ། ད་ལྟའི་བས་ང་ཚོ་ག་ཟེར་དེ་ར་ཤི་ཡ་དེ་ག་ད་བས་ད་ཅིག་བམ་ཤི་བའི་འགྲེལ་བཤད་ཅིག་རྒྱག་གི་ཡོད་ན་ད་ཚུར་ཕྱོགས་དེ་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལབ་ཡ་བྱས་ན་ག་ད་བས་ད་ལྟའི་ཆར་ད་ཁ་སི་ཀི་བཙན་འཛུལ་དེ་ད་རུང་ཡང་ག་ལ་གང་འཚམ་བས་ད་ཅིག་གཞི་རྟེན་ཅིག་གང་ལ་ཡོད་སོ་ར། ཨ་ནི་ད་རུང་ཡང་ག་ལ་གང་འཚམ་བས་ད་ཅིག་ག་ལོ་ད། མཁྲེགས་པོ་གང་ལ་གནས་ཡོད་དེ་གང་ལྟར་བས་ད་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་རུ་བ་འོ་དེར་ད་གང་ལྟར་ད་ལྟའི་ཆ་ལ་ད་ཕྱོགས་གཉིས་ཆ་གང་ལྟར་འགྲེལ་བཤད་ལོགས་ཀ་ཅིག་གང་ལྟར་རྒྱག་རུ་བ་འོ་དེར་སོང་ཙང་ད་གང་ལྟར་ངའི་གནས་ཚུལ་ག་རེ་ཡིན་མིན་ད་ལྟ་དང་ཚོ་རྗེས་ལ་ད་ལྟ་དེ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱིར་དེ་འདི་ནི་ང་ཚོ་ད་ཐག་པ་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་གང་ལྟར་ད་གང་ལྟར་ད་ལྟ་གི་དེ་ཚོ་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་ངལ་སེལ་ཟེར་བ་ཡང་མ་གང་ལྟར་ཁོ་གཉིས་དེ་རེད་ད་གང་ལྟར་དམག་དེ་མཇུག་སྒྲིལ་ཐུབ་པའི་གང་ལ་ད་ཕེ་ཏིག་ད་བར་འདུམ་རྒྱག་ཐུབ་ཉེ་ཟེར་བ་ཡང་མ་དེ་རེད་གང་ལྟར་ཕེ་བར་འདུམ་རྒྱག་ལ་ཏིག་ད་ནུས་པ་ཏིག་ད་ང་ཚོ་ཁ་ལོ་བེ་དེ་ད་ཏིག་གང་ལྟར་བེ་དེ་ཤུགས་ཆེ་བོ་རྒྱུ་གང་ལྟར་ད་ད་ཟེར་ལ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཆགས་ཀྱི་ལ་དེ་རེད་ཡང་ཕེ་གླེང་སློང་ཞིག་ད་ལྟ་ཆ་ཡོང་གི་འདུག་ཨ་ནི་ད་དེ་གི་གླེང་སློང་བྱེད་ཉེ་དང་ཚོ་ད་ལྟ་དེ་ཨ་རི་གི་ནང་ལ་ཡོད་རྒྱུ་དེར་དང་ཚོ་ད་གསར་འགོད་པ་ཡང་མ་དེར་དང་ཚོ་ཆབ་སྲིད་སྒང་དེར་དཔྱད་པ་བྱེད་ཉེ་དང་ཚོ་དེ་ཧྥ་རི་ཛ་ཀི་ལབ་ཉེ་ཅིག་ཡོད་རེད་བ། འོ་ཁོ་གི་ནི་ད་ག་ད་ལྟའི་ཆར་དེ་འདྲས་ལ་བའི་བསམ་ཚུལ་ཤེས་ཡོད་རེད། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ཁོ་གཉིས་དཀྱིལ་མ་ལ་དེར་བར་འདུམ་རྒྱག་ཉེ་ད་མང་པོ་ཡོད་རེད། དང་ཚོ་ཏར་ཀི་གི་སྲིད་འཛིན་ཨེར་ཏུ་གན་འདྲ་བོ། ཨ་ནི་ད་ལྟ་རྒྱ་ནག་དང་བྷྲ་ཟིལ་ད་ག་ད་མང་པོ་ག་ད་བར་འདུམ་རྒྱག་ཡ་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། དེ་ནས་ག་ད་དེ་བྱས་པ་ནང་ད་ཡི་ག་ད་མོ་དི་གི་ཆེད་དུ་ཁོང་ཚོ་གི་ཆེད་དུ་མ་ལ་ད་དེ་ཡང་རྡོག་རྡོག་ཤི་ན་ག་ད་མོ་དི་གི་ཆེད་དུ་ལས་ཤུགས་ལ་ག་ད་ད་ལྟ་ཟེར་ལ་མོ་དི་གི་ངོས་ནས་ཛེ་ལན་སི་ཀི་དང་པུ་ཏིན་གཉིས་ཆ་ག་ད་བས་ད་ཅིག་སྐད་ཆ་བཤད་དུས་ཟེར་བ་གཉིས་ཆ་ག་ད་བས་ད་ཅིག་འབྲེལ་བ་ག་ད་བྱེད་ཐུབ་དགོས་ཟེར་བ། འོ་དེ་ནས་ཅིག་ཆ་ག་ད་ད་ལྟའི་ཆར་མོ་དི་ག་ད་ཅིག་བྱེད་ཐུབ་དགོས་ཟེར་བ། ཨ་ནི་བྱེད་ཐུབ་ཡས་ཙམ་མ་ཡིན་པ་ད་ག་ད་དེ་བྱེད་ཐུབ་ཀྱི་ཡོད་པ་ནང་དེ་ག་ད་བས་ད་ཅིག་མོ་དི་གོ་སྐབས་ལེན་ཐུབ་ཟེར་བ། ཨ་ནི་དེ་བྱེད་ཐུབ་ན་ཨ་ནི་དེ་ག་ད་མོ་དི་ལ་ཞེ་པོ་ཅིག་ད་ཅིག་རྒྱལ་ཁ་ཐོབ་ཡས་ག་ད་གོ་སྐབས་འདྲ་བོ་ཅིག་རེད་ལ། དེ་ག་ད་དེ་ཆ་ལ་ཡང་བས་བསམ་ཚུལ་ཟེར་བ་ཅིག་ག་ད་ཅིག་བཤད་འདུག་ད་ཡིན་ན་འདི་བཤད་པ་ནང་ད་ཡི་ད་མོ་དི་ཨ་མ་རྒྱ་གར་གཞུང་དེ་འདྲ་བོ་ཅིག་ཡིན་མིན་ད་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་དང་ཚོ་གནས་ཚུལ་ཅིག་ག་རེ་གོ་ཚོད་དེ་ང་ཚོ་ག་ཟེར་དེ། ད་ལྟ་ང་ཚོ་ཁ་སང་དང་ཚོ་དེ་ཡུཀ་རེན་ནས་དེ་ད་ཕན་ད་ཡུཀ་རེན་དམག་མི་ངོས་ནས་ད་ཡུཀ་རེན་ཤར་ནང་ད་ར་ཤི་ཡའི་དམག་མི་ཨ་ནི་དེ་ཡིན་ད་དེ་བྱང་ཀོ་རི་ཡ་དེ་ད་དམག་མི་ཁ་ཤས་བསད་ཡོད་དེ་ད་ཕན་གནས་ཚུལ་ཅིག་དེང་སོང་བ། འོ་དེ་དེ་པ་ནང་ད་དེ་ད་མདང་དགོང་དང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་ཏིག་དང་ཚོ་གསལ་བསྒྲགས་ཀྱི་གལ་གསལ་བསྒྲགས་སོ་གལ་ཆེ་བོ་ཅིག་ག་རེ་ད་དེ་ག་ད་ད་ལེ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་བྱང་ཀོ་རི་ཡ་ངོས་ནས་ད་ཕ་ད་ར་ཤི་ཡ་ལ་མཚོན་ཆ་གི་རོགས་སྐྱོར་བྱས་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་བས་དམག་མི་ཡང་བཏང་ཡོད་དེ་རེད། གང་ལྟར་བས་ཡང་ཅིག་གསལ་བསྒྲགས་ཟེར་བ་ཨ་ནི་དེ་འདྲ་ཡང་གང་ལྟར་བས་ད་ཅིག་འགྲེལ་བཤད་ཟེར་བ་ཅིག་བྱེད་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་དང་ཚོ་ག་ཟེར་དེ་ད་ལྟ་ཐའེ་ཝན་དང་ད་ལྟ་རྒྱ་ནག་གི་དེ་ལྟ་དམག་སྦྱོང་དེ་སྐོར་ལ་ཨ་ནི་ད་ངས་ད་ད་ལྟ་དེ་སང་ཉིན་གྱི་དེ་ལྟ་ངས་བརྙན་ཐུང་ནང་ལ་བཤད་ཐབས་ཤེས་ཅིག་བྱེད་རོགས། འོ་དེ་མ་ད་དེ་རིང་ཡང་བརྙན་ཐུང་ནང་ལ་བལྟས་ཏེ་ཞེ་པོ་ཞིག་རིང་པོ་ཞིག་གང་ལྟར་ཆགས་རོགས། འོ་ད་ད་ཡང་ཁ་ལོ་ད་རིང་པོ་ཞེ་པོ་བཤད་ཡོང་ན་ངས་ད་ལྟ་དེ་བརྙན་ཐུང་ཟེར་ངས་ཚང་མ་ཡང་དེ་ཁོ་བརྙན་ཐུང་ཚང་མ་ཞིག་གས་ལྟ་ཐུབ་མི་འདུག་འོ་དེ་འདྲ་སོང་ཙང་ངས་ད་ལྟ་དེའི་སྐོར་ལ་ད་སང་ཉིན་གྱི་དེར་ད་བརྙན་ཐུང་ནང་ལ་བཤད་ཐབས་ཤེས་ཅིག་བྱེད་དེ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་ལྟར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།